མཁྱེན་བརྩེ་བདག་ཉིད་རྗེ་བཙུན་སྤྱན་རས་གཟིགས། དཔལ་ལྡན་མཁྱེན་བརྩེ་བཟང་པོའི་ཟློས་གར། དེ་མེ་ཏོག་ཟགས་སོང་། མེ་ཏོག་ཟགས་སོང་། མེ་ཏོག་ཟགས་སོང་། བློ་བཟང་བསྟན་པའི་དཔལ་ཞབས་བརྟན་ཤོག། ཨོཾ་སམྦྷ་ཝ་ཤུདྡྷ་སརྦ་དྷརྨ་སམྦྷ་ཝ་ཤུདྡྷོ་ཧཾ། སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་སེང་གེ་ཆེན་པོ་བརྒྱད་ཀྱིས་བཏེགས་པའི་རིན་པོ་ཆེ་ཁྲི་ཆུང་བཞི་དང་བྲལ་བ་སྣ་ཚོགས་རྡོ་རྗེས་མཚན་པའི་དབུས་སུ་པདྨ་ལས་པདྨ་དཀར་པོ་འདབ་མ་བརྒྱད་པའི་ལྟེ་བར་ཨ་ལས་ཟླ་བའི་དཀྱིལ་འཁོར་གྱི་སྟེང་དུ་དུས་གསུམ་གྱི་སངས་རྒྱས་ཀུན་གྱི་ངོ་བོ་དཔལ་ལྡན་བླ་མ་དམ་པའི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་བདེ་སྟོང་ཟུང་དུ་འཇུག་པའི་ངོ་བོ་ཏཱྃ་ཡིག་དཀར་པོ་དེ་ལས་འོད་ཟེར་འཕྲོས་པ་སེམས་ཅན་གྱི་དོན་བྱས་ཚུར་འདུས་ཡོངས་སུ་གྱུར་པ་ལས་དཔལ་ལྡན་བླ་མ་དམ་པ་རྗེ་བཙུན་ཡིད་བཞིན་འཁོར་ལོ་སྐུ་མདོག་སྟོན་ཀའི་ཟླ་བ་ལྟར་དཀར་ཞིང་ནོར་བུ་ཆུ་ཤེལ་དྲི་མ་མེད་པ་ལྟར་དྭངས་ཤིང་འོད་འཕྲོ་བ་ཞལ་གཅིག་ཕྱག་གཉིས་སྤྱན་གསུམ་དང་ལྡན་པ་ལང་ཚོ་16ལོན་པའི་ན་ཚོད་ཅན་ཕྱག་གཡས་པ་མཆོག་སྦྱིན་གྱི་ཕྱག་རྒྱ་མཛད་པ་གཡོན་པ་ཨུཏྤ་ལ་དཀར་པོའི་ཡུ་བ་ཏིང་འཛིན་གྱི་ཏོག་ལ་སོགས། འདབ་མ་གཉིས་ཀྱི་ཐད་ཀར་དུས་གསུམ་གྱི་སངས་རྒྱས་མཚོན་པའི་བརྡར་རྩ་བ་གཅིག་ལ་རྩེ་མོ་གསུམ་དུ་གྱེས་པའི་དབུས་ཀྱི་མེ་ཏོག་དཀར་ཆེན་པོ་གཡས་གཡོན་གང་བུའི་རྣམ་པར་གྱུར། དབུ་སྐྲ་མཐོན་མཐིང་རལ་པའི་ཟུར་ཕུད་ལྟ་བུར་བརྗིད་ཅིང་ལྷུན་པོ་རི་ལྟར་ཆགས་པ་རིན་པོ་ཆེའི་རྒྱན་སྣ་ཚོགས་ཀྱིས་བརྒྱན་པ། དར་སྣ་ཚོགས་ཀྱི་སྟོད་གཡོགས་དང་དར་དམར་པོའི་ཞྭ་མོ་ཅན། ཞབས་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པ་ཕྱག་རྒྱ་ཡི་རྟེན་རྣམས་སྤྱན་རེ་རེ་སྟེ་ཡེ་ཤེས་ཀྱི་སྤྱན་མངའ་བ་ཟླ་བའི་རྒྱ་ཡོལ་ལྟ་བུ་ཅན་དེའི་སྤྱི་བོར་མགྲིན་པ་རང་བཞིན་གྱིས་ནི་རྗེ་བཙུན་མ་དཀར་མོ་ལ་སངས་རྒྱས་དང་བྱང་ཆུབ་སེམས་དཔའི་ཚོགས་ཀྱིས་བསྐོར་བ། པའི་ཆོས་ཀྱི་དབང་ནི་དབང་བསྐུར་སྒོ་ང་དྲི་མ་དང་བཅས་ལྷག་མ་ལུས་པ་ལས་འོད་དཔག་མེད་དབུ་བརྒྱན་པར་གྱུར། ཨོཾ་བནྡྷཱ་མི་ཏ་ཀུཎྜ་ལི་ཨ་ན་ཨ་ན་ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷ། སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་ཨོཾ་ལས་རིན་པོ་ཆེ་ནི་ཡངས་ཤིང་རྒྱ་ཆེ་བ་རྣམས་ཀྱི་ནང་དུ་ཨོཾ་འོད་དུ་ཞུ་བ་ལས་བྱུང་བའི་ལྷ་རྫས་ནི་སྒྲུབ་པའི་མཆོད་ཡོན་ཞལ་ཟས་ཞལ་བསིལ་བསང་གཏོར་མེ་ཏོག་བདུག་སྤོས་མར་མེ་དྲི་ཞལ་ཟས་རོལ་མོ་ལ་སོགས་པ་རྣམས་རང་བཞིན་ཐོགས་པ་མེད་པ་ནམ་མཁའ་དང་མཉམ་པར་གྱུར། ཨོཾ་རཀྵ་པཱ་ཏི་ཨིནྡྲ་མཱ་ན་པོར་གྱ་ན་ཕུལ་བས་འདུད། དེ་མ་གྱེན་དེ་ནེའུ་དེ་ཅན་དུ། གྱེན་དེ་ར་སམ་བྷ་ཡ། ཕྱོགས་བཞི་མེ་ཏོག་བཀྲ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདི། སངས་རྒྱས་ཞིང་དུ་དམིགས་ནས་འབུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། བོད་ཀྱི་ལྡོག་རེད། ནི་ཡ་དོ་ཡ་མེ། འཇམ་པའི་རྡོ་རྗེ་ང་ལ་དབང་བསྒྱུར་ཞིང་། བློ་གྲོས་བུམ་བཟང་ཡེ་ཤེས་བདུད་རྩི། ཏིང་འཛིན་རྒྱ་ཆེན་རོལ་མཚོ་མཛེས་པའི་རྒྱན། འཕགས་མཆོག་ཕྱག་ན་པདྨོ་སྤྱི་བོར། འོ་དེ་འགྲོ་གི་འགྲོ་གི། ད་དེ་ཡང་ད་ངས་ངོ་ཤེས་པ་ཅིག་གིས་ཕག་ཐོའི་ལུང་ཞིག་འདོན་རོགས་བྱེད་ས། འོ་ད་དེ་ཡིན་ད། བརྒྱུད་ཟུར་བསྟན་འཛིན་ནོར་རྒྱས་ནང་ཚང་། ཕག་ཐོ་དེ་ཕལ་ཆེར་རྒྱལ་ཚོགས་སྐལ་བཟང་ཡིན་ན་ཡིན་པ་ཡོད་པ་ཅིག་བྱས་ནས། འོ་ད་དེ་ཐུགས་རྗེ་ཆེན་པོའི་པའི་ཐུགས་རྒྱུད་པའི་བསྐུལ་ཡག་དེ་འདྲ་བྱུང་བ་རེད། དེ་འདྲ་ཡོད་རེད། གསུང་རྒྱུན་ཡོད་རེད། འཕགས་པ་ཐུགས་རྗེ་ཆེན་པོ་ལ་བསྟོད་ཅིང་གསོལ་བ་འདེབས་པ་ཕན་བདེའི་ཆར་འབེབས་བཞུགས་སོ། ན་མོ་ཡ་ལོ་ཀེ་ཤྭ་ར་ཡ། ཕྱོགས་དུས་རྒྱལ་བ་རབ་འབྱམས་ཞིང་གི་རྡུལ་སྙེད་པ་དག་གི་རབ་བྱེ་བ་ཀུན་ལ་སྤྱོད་པ་ཉིད། ཕྱོགས་དུས་སུ་གྲུབ་པའི་ཉམས་སུ་ཞིང་སེམས་རྣམ་རོལ། མགོན་པོ་བདག་ཅག་ཀུན་གྱི་རྟེན་རིན་ཆེན་རིན་བྲལ་དེ་ལ་འདུད། དྲི་མེད་ཀྱི་ས་བོན་དུ་གསལ་བའི་དཀྱིལ་འཁོར་ནི་མེ་ཏོག་རྣམ་པར་དག་པའི་སྤྱན་གཉིས་པའི་ཚུལ་གྱིས་མཐོང་བའི་མོད་ལ་སྙིང་གི་རི་སུལ་ཀུན་ནས་དགའ་བ་རྒྱས་པར་མཛད་པ། ཁ་བས་རེག་པ་ལྟ་བུ་བསིལ་ཡང་དྲི་ཆུ་ལྷག་པར་སྤྱོད། ཐ་ཚིག་ཆོས་ལས་འདས་ཀྱང་སྤྲོས་པ་དུ་མའི་དཀྱིལ་འཁོར་ན། སྲིད་ལས་བརྒལ་ཡང་སོ་སོར་སྐྱོབ་དང་བདུད་རྩི་བྱིན་ཅིང་ཞུ་ཞིང་ཞལ་ལོ་ལོ་དང་ལྡན་ནོ། ངོ་ཚ་ཉོ་ནི་བ་ཅོ་ཞེས་སོགས་ཞུ་བ་དོན་ཚན་ནམ་མཁའི་ཞིང་བ་དེ་ཀ་ནས་ཞུ་བ་དང་སོགས་ཀྱི་མི་སེམས་ཉིད་དུ། འཇིག་རྟེན་ཡོངས་ཀྱི་གཏི་མུག་མུན་པ་མཐར་མཛད་ཉི་མ་འབབ་དང་ཞིང་དེ་སྡུག་བསྔལ་སེལ་བའི་རི་མོ་ཙམ་ཙམ་ཅན་སྤུན་ཟླ་རི་ཁ་རུ་ཞུ་ཞིང་ཡོངས་འཛིན་མཛད། དྲི་མེད་རྫོགས་ལྡན་ཞེས་དང་ནང་ལུགས་པའི་ལང་ཚོ་བསམ་ཡས་མཆོད་རྟེན་བརྒྱད་པའི་དབུས་ན་དྲན་ཚད་རྒྱུན། འབྲས་ཆན་ཕུལ་ཚར་རེད། ཨོ་འབྲས་ཆན་ཕུལ། ཕུལ་རྒྱུ་རེད། འབྲས་ཆན། འབྲས་ཆན་ཕུལ་རྒྱུ་རེད། ཕུལ་ཚར་རེད། ཕུལ་རྒྱུ་རེད། ཨ་དཔེ་གཅིག་ཕུལ་ཤོག། སངས་རྒྱས་ཡོན་ཏན་བསམ་མི་ཁྱབ། ཆོས་ཀྱི་ཡོན་ཏན་བསམ་མི་ཁྱབ། འཕགས་པའི་དགེ་འདུན་བསམ་མི་ཁྱབ་ལ་དད་བྱས་པས། རྣམ་པར་སྨིན་པ་བསམ་མི་ཁྱབ། རྣམ་དག་ཅིང་མཛེས་པ་འབུལ། དྲི་མེད་གདུང་དང་ཆོས་ཀྱི་བདག་པོ་དང་། མེ་དང་ཆུ་ཀླུང་བསྐལ་པ་ངན་དང་ཞི་བ་ལ་སོགས་ཤིན་ཏུ་ཉམ་ཐག་གནས་སུ་ལྷུང་བའི་སྡུག་བསྔལ་སོགས་ཁྱོད་ཀྱིས་བས་དང་དང་དུ་རུ་ཡོང་ཉེ་ནས་ཤིན་ཏུ་དུ་དུ་དུ་སོང་། དྲི་ཆུ་ལྷུན་པོ་སྤྱི་བོར་བཅིངས་པ་ནམ་མཁའི་བས་དང་གྲོལ་འགྲོ་ཁྱོད་ཀྱི་འོད་དཔག་མེད་སྐུ། རིགས་ཀྱི་ཅོད་པན་ལ་དེ་ཆོས་ཀྱི་སེམས་ལ་དུས་འཁོར་བའི་ཐེག་པ་ནི། མུ་སྟེགས་པའི་ཕྱག་རྟག་ཏུ་ལྷུང་བའི་ཡི་དྭགས་ཀུན་གྱི་གདོང་མཆོག་ཕྱག་མཚན་ངོ་ལ་བརྟེན་པའི་ཡོངས་ཡོངས་ཀྱི་ངོ་མཚར་སོགས་འཇིག་རྟེན་ཚངས་པ་ལ་སོགས་དྲན་ལྡན་འདུས་པའི་ཞིང་། ཁྱོད་ནི་འཇིག་རྟེན་ཀུན་མངོན་མཆོག་འཁོར་བའི་ལྷ་དང་ཞུ་ཡི་ཕྱག་རྒྱ་སོགས་ཀྱི་རོལ་པ་སྟོང་ཕྲག་ཕྱག་དང་སྤྱན་སོགས་མངའ་བ་ཆུ་ཤེལ་ཞལ་དང་ཡང་དག་ལྡན། ལ་ལ་གདུག་ཅན་ཀླུ་ཡི་རྒྱལ་པོའི་སེང་གེ་སྒྲ། ནམ་མཁའི་ལམ་གྱི་རྗེས་སུ་སོང་བས། འཇིག་རྟེན་རྒྱ་ཆེར་རབ་བྱས། དེ་ལྟ་མོད་ཀྱི་སེམས་ཅན་རྣམས་སུ། ཁྱོད་ཀྱི་སྤྲུལ་པ་དེ་སྙེད་ཅིག། རབ་ཏུ་སྤྲོ་ཡང་བ་སྤུའི་རྩེ་ཙམ་གཡོ་སྙམ་བགྱིད་པ་མེད་དེ། ཆར་སྤྲིན་ལས་ནི་ཆུ་བྱ་བཞིན་དུ། འབད་པས་བཟློག་པ་སྔར་མ་ལགས། རྣམ་པ་གང་ཡང་འགྲོ་རྣམས་མི་གཡོ་སྲིད་ནས། མྱུར་བར་རང་རང་བློ་དང་རྗེས་སུ་མཐུན་པའི། འགག་མེད་དབྱངས་ཀྱི་ཡན་ལག་ནི། རྒྱ་མཚོའི་རྡུལ་གྱི་གྲངས་ལས་འདས་པའི། བྱིན་རླབས་ཉེ་བར་བསྟན་སོ། ཀྱེ་ཧོ་སུ་ཡི་སྣང་བ་ལྷུང་ཡང་། མཁའ་ལ་ཡང་དག་ལྷུང་བྱེད་དྲིན་ཅན་ལྷ་དང་མཐུན་པའི་ཡུལ། ཡིད་དུ་བདེ་ཞིང་ཆགས་ལྡན་རྣམས་ཀྱི་ཡིད་ཀྱི་འདོད་པ་ལྷུན་གྲུབ། ནམ་མཁའ་རྒྱལ་པོའི་གླུ་སྒྲ་ཇི་བཞིན་ཟབ་མོ་འབྱིན་ཡང་དེ་མི་འཇིགས་པའི་དྲག་པོ་དེ་དག་གིས་ཀྱང་སྡུག་བསྔལ་མི་མཁས་ལྷ་མ་ཟད། འཁོར་ལོ་རྟག་ཏུ་གཡོ་བའི་སྐྱེ་བོ་རྣམས། རྣམ་པ་ཀུན་ལྡན་གསང་ཐོག་གྲུབ་པའི་ཆོས་ཀྱི་འཁོར་ལོ་དངོས་གྲུབ། དུས་གསུམ་དག་པའི་རྒྱལ་བ་ཀུན་གྱི་གསུང་དབྱངས་ངེས་པར་རབ་གསུངས། བླ་མེད་འཇམ་དཔལ་དབང་ཕྱུག་ཁྱོད་ནི་འཇིག་རྟེན་ཀུན་གྱི་བླ་མར་གྲགས། སྐྱེ་བོ་གང་འདྲ་བ་རང་སྡུག་ཉིད་ཀྱིས་རེས་འགའ་ཁྲོ་བའི་དབང་གྱུར་ཏེ། གསོད་པར་བརྩམས་པས་ཁྱོད་ཀྱིས་འགྲོ་རྣམས་བུ་དང་འདྲ་བར་བདག་དགོངས་ནས། སྣོད་བཅུད་ཆགས་སོགས་ཐུགས་ཀྱི་དགོངས་པ་རིམ་བཞིན་ནི་བཏང་བས་ན། སྡང་དགྲ་རང་ལ་བརྩེ་བ་དེས་ཀྱང་ཁྱོད་ཐུགས་སྙིང་རྗེ་ཆར་མི་ཕོད། ག་བུར་ཙནྡན་ཨུ་ཤི་ལ་སོགས་ཕྱོགས་ཀྱི་པདྨ་དག་ཏུ་བཞད་པའི་སེམས་དང་ནམ་ཡང་མི་འབྲལ་རིགས་དྲུག་སྤྱན་ནི་བསམ་མི་ཁྱབ། མྱོང་སྣང་སྤྲོས་པ་ཆོས་ཀྱི་དབྱིངས་སུ་ཉེ་བར་གཤེགས་པའི་སྒོ་ནས། རྡོ་རྗེ་རྟག་ཏུ་ཁྱོད་ཀྱི་གཡོ་བ་མེད་ལ་མཆོག་ཏུ། ཕྱོགས་ཀུན་འབར་བའི་མེ་ལྕེ་གཟིགས་ཤིང་ཁ་གདངས་མིག་རྩ་དམར་པོའི་ཞིང་། སྐུ་ཡི་སྐུ་ནི་ཡིད་ཀྱང་ལྷུང་ལ་སོགས་ཀྱང་། འབྲུ་དང་ཟིལ་པས་ས་སྙིང་སྣོད་དུ་གདུལ་བྱ་རྒྱས་གཟིགས་པ་དང་། ཤ་རུས་འགས་ཀྱིས་དྲངས་པའི་ཉེར་ནོར་རབ་མཆོག་རྒྱུ་མཚོ་སོགས། ཏོག་རྣམས་མགྲིན་པ་དཀར་ཆ་ཡན་ལག་རྩ་ལྡན་ཞིང་དུ། ལུས་དབང་དྲང་བའི་རབ་མཆོག་ལྷུ་ཚིགས་ཐོབ་ལ་མི་གཡེལ་བསམ་པ། ཆུ་ཀླུང་དག་ཀྱང་བརྟས་པ་ཙམ་གྱིས་ཁྱིམ་གྱུར་ཐབས་དང་། བཀྲེས་པས་གདུང་བའི་ཡི་དྭགས་རྣམས་ལ་ཟས་གོས་རྒྱུ་ཕྱིར་ཆར་པ་སོགས། ཟས་ཁམ་ཙམ་གྱིས་འདོད་ལ་སྲེད་པའི་ལྷ་མོའི་བདེ་བ་དེ་ནི་གཅེས་པའི་སྲོག་ཀྱང་ཡལ་བར་འདོར་གྱི། བླང་དོར་འགའ་ཡང་སྐལ་མི་མཆིས། དབྱིབས་དང་ཁ་དོག་མི་སྡུག་ལ་དེ་ཤིན་ཏུ་སྐལ་མེད་དོན་གྲུབ་ན། མྱུར་དུ་དགེ་བའི་དྲན་པ་ཐོབ་ཅིང་འགྲོ་དྲུག་རབ་ཏུ་ནོར་བུ་འབར་བའི་གཞལ་མེད་ལྷ་དེ་ཚངས་པའི་རྒྱལ་པོའི་དཔལ་དེ་ཡང་། མི་རྟག་ཉམས་ནས་རྣམ་གཡེང་མེད་ན་རུ་གང་ཡང་བར་འགྱུར། རེག་ན་བདེ་བའི་མལ་སྟན་འཇམ་དང་ཡིད་འོང་རྒྱལ་མཚན་ངོ་ཚོགས། ལྷ་བུ་ཉིད་ཀྱང་མྱུར་ཕྱིར་ཐོགས་ཤིག་ལྕགས་ཀྱི་ཚེར་ནི་ལོང་ལོང་དོག་པ་ཉིད་ཀྱང་མི་རིང་དུས་སུ་རྐང་པས་བསྣུན་པའི་དོན་དུ་ལང་ཚོ་འདི་ཡང་། སྟོན་ཟླའི་མེ་ཏོག་བཞིན་དུ་ཞོགས་པ་འདི་ཡང་། དུས་ཀྱི་ལོ་ངན་གཉེན་པོའི་རྒྱབ་ན་གང་ཡང་། བདག་གི་ཚེ་ཡང་གློག་འོད་འགྱུར་ཞིང་སྐད་ཅིག་ཙམ་ཞིག་ན་ནི། འཇིག་རྟེན་འདི་ཡི་ཕ་རོལ་ཤེས་བྱ་སྔོན་གྱི་དངོས་པོ་མཐའ་གསུམ་མི་འགྲུབ་སྟུག་པོ་བདག་ཉིད་གཅིག་པུ་རྣམ་འགྱུར་འདི་ཡང་། འཇིགས་རུང་འཁོར་བ་ཉོན་མོངས་རྒྱུ་ཡིས་སྙིང་ལ་མངོན་པར་ལྷུང་གྱུར་པ། བདག་ཅག་སྡུག་བསྔལ་རྒྱ་མཚོ་འདི་ནི་ཐུགས་རྗེའི་ཕྱག་གིས་དྲང་དུ་གསོལ། གངས་ཅན་རི་ཡིས་བསྐོར་བའི་ཞིང་འདིར་ཐུབ་པའི་གནས་སུ་གནས་མོད་ཀྱི། ཆོས་བྱེད་ཕལ་ཆེར་ཚུལ་ཁྲིམས་དཀའ་འགྲེལ་གཅིག་པུ་ངོ་ཚ་སྤངས་ནས་ནི། ཁྱིམ་རྣམས་ལ་སྙིང་རྗེ་ངོ་ཚ་དམ་པས་མེད་པའི་ལམ་རྣམས་སྤྱོད། ཀྱེ་མ་དམ་ཆོས་ཉི་མའི་འོད་ཟེར་རི་བོའི་ཕྲག་ཏུ་ནུབ་ལ་ཉེ། སྟོབས་དང་ལྡན་དུ་རང་འདོད་ལྷུང་ནས་ཕན་ཚུན་རྩོད་བྱེད་མ་དག་ཟེར། སྨོན་ལམ་རྟག་ཏུ་དགོས་ཕྱིར་གྱི་ནའི་ཟས་ཀྱང་རྙེད་པར་དཀའ། མི་བཟད་སྙིགས་མའི་ངང་ཚུལ་འདི་ལ་འཕགས་པ་བཏང་སྙོམས་མཛད་ལགས་ན། སྔོན་གྱི་ཐུགས་དམ་མཐུ་ཡིས་ཅི་མཛད་པ་རྣམས་སུ་ཞིག་རྒྱབ་ལ་བརྟེན་མིན། ཁྱེད་ཀྱི་མཚན་ཡང་བྱིན་གྱིས་བརླབས་ཏེ་གང་དུ་འཇིགས་པ་བྱུང་དང་། སངས་རྒྱས་གྲངས་མེད་སྙན་པའི་སྒྲ་དང་ཁྱོད་མཚན་མཚན་དུ་གནས་སུ་རང་ལུགས་བདེན་པའི་ཚིག་གིས་བསྟན་ཅིང་བདག་ཅག་རེ་བའི་གསོལ་འདེབས་རྣམས། མགོན་པོ་ཞལ་དུ་གཡེང་བའི་ཐུགས་མ་ཉམས་དང་སེམས་ཅན་སྐྱབས་སུ་གསོལ། སྐྱབས་སུ་མཆི། དཀོན་མཆོག་གསུམ་པོ་གུས་པས་ཉེ་བར་བསྟེན་པ་དང་། ལས་དང་འབྲས་བུའི་རྣམ་ལ་བརྟེན་པའི་རྟག་ཏུ་ཆོས་ཀྱི་ལམ་དུ་འཇུག་སྣ་ཚོགས་ཁམས་དང་སྐལ་བར་འཚམ་པའི་ཞི་ཁྲོའི་ཆོ་འཕྲུལ་དཔག་མེད་ཀྱིས། མྱ་ངན་གནས་ལས་ལྷུང་བའི་གཉེན་རྣམས་བདེ་ལ་སྐྱོང་དུ་རབ་བསྐུལ། བདག་ཀྱང་དེ་ཉིད་མཇལ་བའི་བློ་གྲོས་ཆེན་པོ་མ་དང་། སྲིད་ལ་སྐྱོ་དང་སྙིང་རྗེ་ཤིན་ཏུ་སྐྱེ་བ་དུ་མ་ཤོར་ལ། བདུད་རྩི་མཐའ་དག་ཕམ་པར་བྱེད་པའི་མཐུ་ཆེན་ཕ་རོལ་ཕྱིན་དུ་སྟོན། རྣམ་དག་དགའ་བདེ་ཆོས་ཀྱི་མཆོག་ཏུ་འགྲོ་བ་དོན་རིང་སྐྱོང་གྱུར་ཅིག་བློ་གྲོས་མིན་ཡང་ཁོ་བོའི་ཡིད་ཀྱི་འོད་ཚོགས་རྒྱན་དུ་ཞུགས་པའི་བཙུན་མོའི་ཕྲེང་བ་རྣམས་སུ། དབུ་བ་དཀར་པོ་བསྒོམས་ནས་ཀློག་གང་ཐོས་སོགས་དྲན་པ་ལས་ཡང་སྡིག་པའི་དྲི་མ། གྲུ་འཛིན་བཞིན་དུ་རྒྱལ་བ་བྱུང་རབས་སྤྱན་རས་གཟིགས་ཀྱིས་རྗེས་བཟུང་ཤོག་དེ་ལྟར་རྒྱལ་བ་ཐམས་ཅད་ཀྱི་ཐུགས་རྗེའི་རང་གཟུགས། འཕགས་མཆོག་འཇིག་རྟེན་དབང་ཕྱུག་སྤྱན་རས་གཟིགས་ལ་བསྟོད་ཅིང་ཐུགས་རྗེ་བསྐུལ་བའི་གསོལ་འདེབས་དང་བཅས་པ། ཕན་བདེའི་ཕྱག་དཔེ་ཞེས་བྱ་བ་འདི་ནི་ཤཱཀྱའི་དགེ་སློང་ཆོས་སྨྲ་བ་བློ་བཟང་སྐལ་བཟང་རྒྱ་མཚོས་མཛད་པའོ། འོ་ཡ། རྡོ་རྗེ་དྲི་མེད་ཡིད་འོང་བའི། སྔགས་ཀྱི་ཞིང་མཆོག་མཆོག་དེ་དག་རྡོ་རྗེ་ཐེག་པའི་ཕུལ་ལ། ཅི་ནས་བདག་ལ་བཀའ་དྲིན་སྩོལ། ཨོཾ་གུ་རུ་ཨཱརྱ་ཏ་རེ་སརྦ་རི་བ་རི་ཨ་ར་གང་། པུཉྩ་མེ་ག་ས་མུ་དྲ་པཱ་ར་ཎ་ས་མ་ཡ་ཤྲཱི་ཨཱཿཧོ། རྡོ་རྗེ་དྲི་མེད་ཡིད་འོང་བའི། སྔགས་ཀྱི་ཞབས་བསིལ་མཆོག་དེ་དག་བདག་གིས་དད་པས་ཕུལ་ལགས་ན། ཅི་ནས་བདག་ལ་བཀའ་དྲིན། ཨོཾ་གུ་རུ་ཨཱརྱ་ཏ་རེ་སརྦ་རི་བ་རི་བྷནྡྷེ། པུཉྩ་མེ་ག་ས་མུ་དྲ་པཱ་ར་ཎ་ས་མ་ཡ་ཤྲཱི་ཨཱཿཧོ། རྡོ་རྗེ་དྲི་མེད་ཡིད་འོང་བའི། སྔགས་ཀྱི་ཞབས་བསིལ་མཆོག་དེ་དག་བདག་གིས་དད་པས་ཕུལ་ལགས་ན། ཅི་ནས་བདག་ལ་བཀའ་དྲིན། ཨོཾ་གུ་རུ་ཨཱརྱ་ཏ་རེ་སརྦ་རི་བ་རི་ཨེ་ཏ་མ་ན། པུཉྩ་མེ་ག་ས་མུ་དྲ་པཱ་ར་ཎ་ས་མ་ཡ་ཤྲཱི་ཨཱཿཧོ། རྡོ་རྗེ་དྲི་མེད་ཡིད་འོང་བའི། སྔགས་ཀྱི་གསང་ཐོག་མཆོག་དེ་དག་བདག་གིས་དད་པས་ཕུལ་ལགས་ན། ཅི་ནས་བདག་ལ་བཀའ་དྲིན་སྩོལ། ཨོཾ་གུ་རུ་ཨཱརྱ་ཏ་རེ་སརྦ་རི་བ་རི་བོ་ག་ན། པུཉྩ་མེ་ག་ས་མུ་དྲ་པཱ་ར་ཎ་ས་མ་ཡ་ཤྲཱི་ཨཱཿཧོ། མེ་ཏོག་པད་ཚལ་མེ་ཏོག་བླ་རེ་དང་། མེ་ཏོག་བླ་རེ་མྱོས་བྱེད་རབ་བྱེད་ནི། མེ་ཏོག་སྣ་ཚོགས་ཀུན་ཏུ་དགྲམ་བྱས་ནས། བདག་ཉིད་ཆེན་པོ་རྒྱལ་བ་འཇོམས་མ་ཁྱོད། ཨོཾ་ཨཱརྱ་ཏ་རེ་སརྦ་རི་བ་རི་པུཥྤེ། པུཉྩ་མེ་ག་ས་མུ་དྲ་པཱ་ར་ཎ་ས་མ་ཡ་ཤྲཱི་ཨཱཿཧོ། བདུག་སྤོས་པད་ཚལ་བདུག་སྤོས་བླ་རེ་དང་། བདུག་སྤོས་མགུ་བའི་འོད་ཟེར་རབ་འགྱེད་བྱེད། བདུག་སྤོས་སྣ་ཚོགས་ཀུན་ཏུ་དགྲམ། བདག་ཉིད་ཆེན་པོ་ཉིད་ཀྱི་མདུན་ལ་འགྱེད། ཨོཾ་གུ་རུ་ཨཱརྱ་ཏཱ་རེ་སརྦ་པ་རི་ཝཱ་རེ། བདུད་བྷེ་པུཉྩ་མེ་གྷ་ས་མུ་དྲ་མ་ར་ཎ་ས་མ་ཡ་ཀྱི་རི་ཨཱཿཧཱུྃ། སྣང་སྲིད་བོད་ཀྱི་སྣང་སྲིད་ལྷ་རི་དྭགས། སྣང་སྲིད་རྒོད་པའི་འོད་ཟེར་རབ་ཀྱིས། སྣང་སྲིད་སྣ་ཚོགས་ཀུན་ཏུ་བཀྲམ་བྱེད་ཅིང་། བདག་ཉིད་ཆེན་པོ་ཡིད་བཞིན་འཁོར་ལོ་སྤྱོད། ཨོཾ་གུ་རུ་ཨཱརྱ་ཏཱ་རེ་སརྦ་པ་རི་ཝཱ་རེ། ཨ་ལོ་ཀེ་པུཉྩ་མེ་གྷ་ས་མུ་དྲ་མ་ར་ཎ་ས་མ་ཡ་ཀྱི་རི་ཨཱཿཧཱུྃ། དྲི་ཆབ་བོད་ཀྱི་དྲི་ཆབ་ལྷ་རི་དྭགས། དྲི་ཆབ་རྒོད་པའི་འོད་ཟེར་རབ་ཀྱིས་སྤྱོད། དྲི་ཆབ་སྣ་ཚོགས་ཀུན་ཏུ་བཀྲམ་བྱེད་ཅིང་། བདག་ཉིད་ཆེན་པོ་ཡིད་བཞིན་འཁོར་ལོ་སྤྱོད། ཨོཾ་གུ་རུ་ཨཱརྱ་ཏཱ་རེ་སརྦ་པ་རི་ཝཱ་རེ། གནྡྷེ་པུཉྩ་མེ་གྷ་ས་མུ་དྲ་མ་ར་ཎ་ས་མ་ཡ་ཀྱི་རི་ཨཱཿཧཱུྃ། ཞལ་ཟས་བོད་ཀྱི་ཞལ་ཟས་ལྷ་རི་དྭགས། ཞལ་ཟས་རྒོད་པའི་འོད་ཟེར་རབ་ཀྱིས། ཞལ་ཟས་སྣ་ཚོགས་ཀུན་ཏུ་བཀྲམ་བྱེད་ཅིང་། བདག་ཉིད་ཆེན་པོ་ཡིད་བཞིན་འཁོར་ལོ་སྤྱོད། ཨོཾ་གུ་རུ་ཨཱརྱ་ཏཱ་རེ་སརྦ་པ་རི་ཝཱ་རེ། ནི་ཨོ་དེ་པུཉྩ་མེ་གྷ་ས་མུ་དྲ་མ་ར་ཎ་ས་མ་ཡ་ཀྱི་རི་ཨཱཿཧཱུྃ། སིལ་སྙན་བོད་ཀྱི་སིལ་སྙན་ལྷ་རི་དྭགས། སིལ་སྙན་རྒོད་པའི་འོད་ཟེར་རབ་ཀྱིས། སིལ་སྙན་སྣ་ཚོགས་ཀུན་ཏུ་བཀྲམ་བྱེད་ཅིང་། བདག་ཉིད་ཆེན་པོ་ཡིད་བཞིན་འཁོར་ལོ་སྤྱོད། ཨོཾ་གུ་རུ་ཨཱརྱ་ཏཱ་རེ་སརྦ་པ་རི་ཝཱ་རེ། སྣ་ཚོགས་དབང་པོའི་ཆུ་དང་རབ་འདྲ་ཞིང་། གང་ལ་རེག་ན་བདེ་བའི་རྒྱུར་གྱུར་པ། གོས་བཟང་རིན་ཆེན་དར་ལོ་ཆང་ཆེན་པོས། སིལ་བ་དམ་པའི་གོས་ཀྱིས་བརྒྱན་པ། ཨོཾ་བཛྲ་བཛྲ་ཡེ་ཨཱཿཧཱུྃ་སྭཱ་ཧཱ། རང་བཞིན་གྱིས་བདེ་ཆེན་སྐྱེ་མཆེད་དག་གིས་བརྒྱན་པ་མི་མཛེས་ཡང་། རིན་ཆེན་རྒྱན་མཆོག་འབུལ་བས་འགྲོ་བ། མཚན་དཔེའི་རྒྱལ་བའི་སྐུ་ལུས་ཐོབ་པར་ཤོག། ཨོཾ་བཛྲ་ཨ་ལང་ཀ་ར་ཝ་པུ་ཀ་ནི་ཨཱཿཧཱུྃ་སྭཱ་ཧཱ། ཞིང་འདིར་རིན་ཆེན་སྣ་བདུན་གྱིས། སྒེག་པ་དག་གིས་ཡོངས་གང་ལ། དངོས་གྲུབ་འདོད་པ་སྦྱིན་པའི་ཕྱིར། ཉེ་རིང་ཞི་ལ་བྱིན་གྱིས། ཨོཾ་གུ་རུ་ཨཱརྱ་ཏཱ་རེ་སརྦ་པ་རི་ཝཱ་རེ། མ་ཧཱ་ས་ཏྭ་རཏྣ་པུཉྩ་མེ་གྷ་ས་མུ་དྲ་མ་ར་ཎ་ས་མ་ཡ་ཀྱི་རི་ཨཱཿཧཱུྃ། གཡུལ་ལས་རྒྱལ་བར་བྱེད་པའི་རལ་གྲི་དང་། ཚ་ར་ནུས་པར་འགྱུར་བའི་འབར་བ་དང་། ཡང་ཆགས་ཉོན་མོངས་འབར་བའི་མེ་ལྕེ་དང་། བཀའ་བསྒོ་བརྩེ་བར་བྱེད་པའི་ཡིད་འོང་། གང་འདོད་ལ་ནི་བདེ་བ་ཉེ་བའི་རྒྱན། ཐགས་བཟང་གཟི་བརྗིད་མི་གནས་བྱམས་པའི་རྒྱན། ཆུ་ལ་མི་འཇིགས་ངལ་དུབ་མེད་པའི་ལྷ། ཉེ་བའི་རིན་ཆེན་སྣ་བདུན་འདི་དག། ཨོཾ་གུ་རུ་ཨཱརྱ་ཏཱ་རེ་སརྦ་པ་རི་ཝཱ་རེ། སཏྭ་ཨུ་པ་རཏྣ་པུཉྩ་མེ་གྷ་ས་མུ་དྲ་མ་ར་ཎ་ས་མ་ཡ་ཀྱི་རི་ཨཱཿཧཱུྃ། ལྷ་མིའི་ཡུལ་གྱི་ནི། བཀྲ་ཤིས་ལྷ་མོ་བརྒྱད་ཀྱིས་མཆོད་པ། ལྷ་མོ་འབྱུང་ལྡན་ཡིད་བཞིན་འཁོར་ལོ་ལ། བཀྲ་ཤིས་རྟགས་བརྒྱད་དག་གིས་མཆོད་པ། ཨོཾ་གུ་རུ་ཨཱརྱ་ཏཱ་རེ་སརྦ་པ་རི་ཝཱ་རེ། ཨེ་ཏ་མངྒ་ལ་པུཉྩ་མེ་གྷ་ས་མུ་དྲ་མ་ར་ཎ་ས་མ་ཡ་ཀྱི་རི་ཨཱཿཧཱུྃ། ཨེ་མ་མཆོད་པ་བླ་ན་མེད། རང་བྱུང་མཆོད་པ་བྱིན་རླབས། གཟུགས་ཀྱི་ལྷ་མོ་མེ་ལོང་འཛིན། གཟུགས་ཀྱི་མཆོད་པ་བྱིན་རླབས། ཨོཾ་གུ་རུ་ཨཱརྱ་ཏཱ་རེ་སརྦ་པ་རི་ཝཱ་རེ། རཱུ་པ་པུཉྩ་མེ་གྷ་ས་མུ་དྲ་མ་ར་ཎ་ས་མ་ཡ་ཀྱི་རི་ཨཱཿཧཱུྃ། ཨེ་མ་མཆོད་པ་བླ་ན་མེད། རང་བྱུང་མཆོད་པ་བྱིན་རླབས། སྒྲ་ཡི་ལྷ་མོ་པི་ཝང་འཛིན། སྒྲ་ཡི་མཆོད་པ་བྱིན་རླབས། ཨོཾ་གུ་རུ་ཨཱརྱ་ཏཱ་རེ་སརྦ་པ་རི་ཝཱ་རེ། ཤབྡ་པུཉྩ་མེ་གྷ་ས་མུ་དྲ་མ་ར་ཎ་ས་མ་ཡ། ཨེ་མ་མཆོད་པ་བླ་ན་མེད། རང་བྱུང་མཆོད་པ་བྱིན་རླབས་པ། དྲི་ཡི་ལྷ་མོས་དུང་ཆོས་འཛིན། དྲི་ཡི་མཆོད་པ་བཤམས་ལ། ཨོཾ་གུ་རུ་ཨཱརྱ་ཏཱ་རེ་སརྦ་པ་རི་ཝཱ་རེ། གནྡྷེ་པུཉྩ་མེ་གྷ་ས་མུ་དྲ་མ་ར་ཎ་ས་མ་ཡ་ཀྱི་རི་ཨཱཿཧཱུྃ། ཨེ་མ་མཆོད་པ་བླ་ན་མེད། རང་བྱུང་མཆོད་པ་བྱིན་རླབས་པ། རོ་ཡི་ལྷ་མོས་ཞལ་ཟས་འཛིན། རོ་ཡི་མཆོད་པ་ལྗགས་ལ་འབུལ། ཨོཾ་གུ་རུ་ཨཱརྱ་ཏཱ་རེ་སརྦ་པ་རི་ཝཱ་རེ། ར་ས་པུཉྩ་མེ་གྷ་ས་མུ་དྲ་མ་ར་ཎ་ས་མ་ཡ་ཀྱི་རི་ཨཱཿཧཱུྃ། ཨེ་མ་མཆོད་པ་བླ་ན་མེད། རང་བྱུང་མཆོད་པ་བྱིན་རླབས་པ། རིན་ཆེན་ལྷ་མོས་དར་ཟབ་འཛིན། རིན་ཆེན་མཆོད་པ་མགོ་ལ། ཨོཾ་གུ་རུ་ཨཱརྱ་ཏཱ་རེ་སརྦ་པ་རི་ཝཱ་རེ། པཉྩ་པུཉྩ་མེ་གྷ་ས་མ་ཡ་མ་ར་ཎ་ས་མ་ཡ་ཀྱི་རི་ཨཱཿཧཱུྃ། དྲི་མེད་གསེར་གྱི་རྩི་ཐོག་འོད་འབར་བ། རིན་ཆེན་ཨིནྡྲ་ནཱི་ལའི་མདོག་གིས་མཛེས། སྣ་ཚོགས་སྒྲ་སྐད་མུ་ཏིག་ཆུན་འཕྱང་གིས། སྐུ་ཡོངས་བརྒྱན་པའི་ཐུགས་ཀྱི་མཆོད་པ། ཨོཾ་གུ་རུ་ཨཱརྱ་ཏཱ་རེ་སརྦ་པ་རི་ཝཱ་རེ། ཙ་ར་ཀ་པུཉྩ་མེ་གྷ་ས་མུ་དྲ་མ་ར་ཎ་ས་མ་ཡ་ཀྱི་རི་ཨཱཿཧཱུྃ། རིན་ཆེན་ཡུ་བ་ནི། དག་བྱེད་རྡོ་རྗེ་རིན་ཆེན་རྩེ་མོ་ཅན། རྡོ་རྗེ་གསུམ་པ་རླུང་གིས་བསྐྱོད་པ། སིལ་སིལ་འཁྲོལ་བའི་དྲིལ་ཆུང་སྒྲ་སྒྲོག་ཅིང་། གསུང་མགྱོགས་ཀྱི་གིང་དང་རབ་ལྡན། མཛེས་པའི་གཟུགས་ཀྱང་ཅིས་མ་ཡོད་མོད་ཀྱང་། མི་མཐུན་ཕྱོགས་ལས་རྒྱལ་བའི་རྒྱལ་མཚན་དང་། རབ་མཛེས་བ་དན་རྣམས་ཀྱིས་མཆོད་པར་བྱ། ཨོཾ་གུ་རུ་ཨཱརྱ་ཏཱ་རེ་ས་པ་རི་ཝཱ་རེ་ཀེ་ཏུ་པ་ཏཱངྐེ། ཀུཉྩ་མི་ག་ས་མུ་དྲ་པ་ར་ཎ་ས་མ་ཡ་ཤྲཱི་ཧཱུྃ། ནམ་མཁའི་རྒྱན་གྱུར་རིན་ཐང་མེད་པའི་གོས། སྣ་ཚོགས་དར་གྱི་ཤམ་བུ་གཡོ་བ་ཅན། ཙན་དན་སྦྲུལ་གྱི་སྙིང་པོ་དྲིས་བསྒོས་པའི། རབ་འབྱམས་ལྷ་རིགས་སྤྲིན་གྱི་མཆོད་པ། ཨོཾ་གུ་རུ་ཨཱརྱ་ཏཱ་རེ་ས་པ་རི་ཝཱ་རེ་བི་དྷ་ན་ཀུཉྩ་མི་ག་ས་མུ་དྲ་པ་ར་ཎ་ས་མ་ཡ་ཤྲཱི་ཧཱུྃ། དེ་ལས་གཞན་ཡང་མཆོད་པའི་ཚོགས། རོལ་མོ་དབྱངས་སྙན་ཡིད་འོང་། སེམས་ཅན་སྡུག་བསྔལ་སེལ་བྱེད་པའི། སྤྲིན་རྣམས་སོ་སོར་གནས་གྱུར། ཨོཾ་གུ་རུ་ཨཱརྱ་ཏཱ་རེ་ས་པ་རི་ཝཱ་རེ་ཤཱནྟ། ཀོ་ལེ་ཏྲ་ཏཱ་རེ་མ། ཏུཏྟཱ་ར་ཡི་ཇི་སྐད་པའི། ཏུ་རེ་རྣམ་བཞིའི་ལམ་གྱིས་བགྲོད། སྒྲོལ་མ་དབྱངས་ལ་ཕྱག་འཚལ་ལོ། པདྨ་དཀར་པོའི་དབུས་གནས་པའི། བདག་གི་གཟུགས་ཀྱི་གདན་སྟེང་དུ། རྡོ་རྗེ་སྐྱིལ་ཀྲུང་བཅས་མཛད་ཅིང་། མཆོག་སྦྱིན་མ་ལ་ཕྱག་འཚལ་ལོ། སྟོན་ཀའི་དུས་པར་རྣམ་སྦྱར་ཞིང་། ཟླ་བ་ལ་ནི་བརྒྱ་བྱིན་མ། རྒྱན་རྣམས་ཐམས་ཅད་ཡོངས་རྫོགས་པའི། ཨུཏྤལ་བསྣམས་ལ་ཕྱག་འཚལ་ལོ། 16་ལོ་ལོན་ཀུན་ཀྱང་ལྡན། རྫོགས་སངས་རྒྱས་ཀུན་དེ་ཡི། འདོད་སྦྱིན་དཔལ་ནི་འཆང་བའི་ཡུམ། འཕགས་མ་སྒྲོལ་མ་ལ་ཕྱག་འཚལ། འཁོར་ལོ་དཀར་པོའི་འོད་ཟེར་འབར། རྩིབས་བརྒྱད་ལ་ནི་ཡི་གེ་བརྒྱ། ཡོངས་སུ་བསྐོར་བའི་རྣམ་པ་ཅན། འཁོར་ལོ་ཅན་ཕྱག་འཚལ་ལོ། བླ་མ་རྗེ་བཙུན་མ་གསལ་བའི་ཐུགས་ཀར་ཟླ་བའི་རང་བཞིན་གྱི་འཁོར་ལོ་དཀར་པོ་རྩིབས་བརྒྱད་པ་མུ་ཁྱུད་ལྔ་པ་དང་ལྡན་པའི་ལྟེ་བར་ཏཱཾ་ཡིག་དཀར་པོ་དེའི་ལྟག་འོག་ཏུ་ཨོཾ་ཨཱཿ་གུ་རུ་བུདྡྷ་ཏཱ་ར་བྷ་དྲ་རཀྵ་མཉྫུ་ཤྲཱི་ཝརྒྱིནྡྲ་སུ་མ་ཏི་ཛྙཱ་ན་ཤཱ་ས་ན་ཏཱ་ར་ས་མུ་དྲ་ཤྲཱི་བྷ་དྲ་སརྦ་སིདྡྷི་ཨཱ་ཡུ་པུཎྜ་ཛྙཱ་ན་པུ་རི་གུ་རུ་ཞེས་པས་བསྐོར་བ། མདུན་དུ་ཨོཾ་རྒྱབ་ཏུ་ཨཱཿ། རྩིབས་བརྒྱད་ལ་མདུན་ནས་བརྩམས་ཏེ་གཡས་སྐོར་དུ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཞེས་པའི་ཡིག་འབྲུ་རེ་ཡོད། དེའི་ཕྱི་རོལ་གྱི་མུ་ཁྱུད་ནང་མ་ལ་ཨ་ཨི་ཨུ་ནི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 ་ཨེ་ཨོ་ཨང་ཨཱཿ་ཞེས་པ་གཡོན་སྐོར་དུ་ཡོད་པ། དེའི་ཕྱི་རོལ་གྱི་མུ་ཁྱུད་ལ་ཀ་ཁ་ག་གྷ་ང་ཙ་ཚ་ཛ་ཛྷ་ཉ་ཊ་ཋ་ཌ་ಢ་ཎ་ད་ധ་དྷ་ധ་ན་པ་ཕ་བ་བྷ་མ་ཡ་ར་ལ་ཝ་ཤ་ཁ་ཛ་ཧ་ཀྱ་ཞེས་པ་གཡས་སྐོར་དུ་ཡོད། དེའི་ཕྱི་རོལ་གྱི་མུ་ཁྱུད་ལ་ཡི་དྷ་མ་ཧེ་ཏུ་དྷྲ་བྷ་ཝ་ཡེ་ནི་ཏེ་ཀེ་ཏ་ཐཱ་ག་ཏེ་ཡ་ཝ་དན་ཏེ་ཀེ་ཛཱ་ཡོ་ནི་རོ་དྷ་ཨེ་ཝཾ་ཝཱ་དི་མ་ཧཱ་ཤ་མ་ན་ཞེས་པ་གཡས་སྐོར་དུ་ཡོད་པ། དེའི་ཕྱི་རོལ་གྱི་མུ་ཁྱུད་ལ་རྡོ་རྗེ་སྔོན་པོའི་ཕྲེང་བས་བསྐོར་བ། དེའི་ཕྱི་རོལ་དུ་འོད་ཟེར་སྣ་ལྔའི་ཕྲེང་བས་གཡས་སྐོར་དུ་བསྐོར་བ། བཅོམ་ལྡན་ཐུབ་པའི་དབང་པོ་ཡང་། གནས་འདིར་བྱོན་ཅིང་གཤེགས་སུ་གསོལ། གནས་མཆོག་འདི་རུ་བྱོན་ནས་ཀྱང་། དཔལ་ལྡན་བླ་མ་དམ་པ་ཡི། སྐུ་ཚེ་བསྐལ་བརྒྱའི་བར་དུ་གཟིགས། འཆི་མེད་ཚེ་ཡི་དངོས་གྲུབ་སྩོལ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སམ་རུ་རུ་ཨཱ་ཡུ་པུཎྜ་ཛྙཱ་ན་པུ་རི་གུ་རུ་ཧེ་སྭཱ་ཧཱ། རྗེ་བཙུན་ཡིད་བཞིན་འཁོར་ལོ་དང་། རྒྱལ་བ་ངག་དབང་གྲགས་པ་དང་། པཎ་གྲུབ་རྡོ་རྗེ་གདན་པ་ཡང་། གནས་འདིར་སྤྱན་འདྲེན་གཤེགས་སུ་གསོལ། གནས་མཆོག་འདི་རུ་བྱོན་ནས་ཀྱང་། དཔལ་ལྡན་བླ་མ་དམ་པ་ཡི། སྐུ་ཚེ་བསྐལ་བརྒྱའི་བར་དུ་གཟིགས། འཆི་མེད་ཚེ་ཡི་དངོས་གྲུབ་སྩོལ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སམ་རུ་རུ་ཨཱ་ཡུ་པུཎྜ་ཛྙཱ་ན་པུ་རི་གུ་རུ་ཧེ་སྭཱ་ཧཱ། ལོ་ཆེན་རིན་ཆེན་གྲགས་པ་དང་། གྲུབ་པའི་དབང་ཕྱུག་ནེ་ དམ་པ་ཡི། སྐུ་ཚེ་བསྐལ་བརྒྱའི་བར་དུ་གསལ། འཆི་མེད་ཚེ་ཡི་དངོས་གྲུབ་སྩོལ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ས་ཏུ་རུ་ར་ཡེ་པོ་ནི་ཀུ་རིང་ཀུ་རི་ཡེ་སྭཱ་ཧཱ། ཆོས་ཀྱི་ཟླ་འོད་གཞོན་ནུ་དང་། མགོན་པོ་ཚེ་བརྟན་སྙིང་པོ་དང་། གོ་ཆ་ཤེས་རབ་བྱང་ཆུབ་ཀྱང་། མི་འདོད་ཅིང་འདྲེ་གཤེགས་སུ་གསོལ། གནས་མཆོག་འདི་རུ་བྱོན་ནས་ཀྱང་། དཔལ་ལྡན་བླ་མ་དམ་པ་ཡི། སྐུ་ཚེ་བསྐལ་བརྒྱའི་བར་དུ་གསལ། འཆི་མེད་ཚེ་ཡི་དངོས་གྲུབ་སྩོལ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ས་ཏུ་རུ་ར་ཡེ་པོ་ནི་ཀུ་རིང་ཀུ་རི་ཡེ་སྭཱ་ཧཱ། མཚུངས་མེད་དྭགས་པོ་བསྟན་འཛིན་དང་། ཆོས་རྗེ་འབྲི་གུང་ནིང་པ་དང་། བླ་མ་ཐམས་ཅད་གླིང་པ་ཡང་། ནི་འདོད་ཅིང་འདྲེ་གཤེགས་སུ་གསོལ། གནས་མཆོག་འདི་རུ་བྱོན་ནས་ཀྱང་། དཔལ་ལྡན་བླ་མ་དམ་པ་ཡི། སྐུ་ཚེ་བསྐལ་བརྒྱའི་བར་དུ་གསལ། འཆི་མེད་ཚེ་ཡི་དངོས་གྲུབ་སྩོལ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ས་ཏུ་རུ་ར་ཡེ་པོ་ནི་ཀུ་རིང་ཀུ་རི་ཡེ་སྭཱ་ཧཱ། རྣམ་འདྲེན་ཆོས་ཀྱི་སྤྲིན་དང་། མཉམ་མེད་བླ་མ་ལ་ལོ་པ། མཁའ་འགྲོ་མདོ་སྡེ་ཆེན་པོ་དང་། ནི་འདོད་ཅིང་འདྲེ་གཤེགས་སུ་གསོལ། གནས་མཆོག་འདི་རུ་བྱོན་ནས་ཀྱང་། དཔལ་ལྡན་བླ་མ་དམ་པ་ཡི། སྐུ་ཚེ་བསྐལ་བརྒྱའི་བར་དུ་གསལ། འཆི་མེད་ཚེ་ཡི་དངོས་གྲུབ་སྩོལ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ས་ཏུ་རུ་ར་ཡེ་པོ་ནི་ཀྱ་ན་པུ་རིང་ཀུ་རི་ཡེ་སྭཱ་ཧཱ། མཁས་བཙུན་ཆོས་ཀྱི་དབང་ཕྱུག་དང་། འདྲེན་མཆོག་བྱང་ཆུབ་བཟང་པོ་དང་། ཀུན་མཁྱེན་གྲགས་ཆེན་རྣམས་ཀྱིས་ཡང་། ནི་འདོད་ཅིང་འདྲེ་གཤེགས་སུ་གསོལ། གནས་མཆོག་འདི་རུ་བྱོན་ནས་ཀྱང་། དཔལ་ལྡན་བླ་མ་དམ་པ་ཡི། སྐུ་ཚེ་བསྐལ་བརྒྱའི་བར་དུ་གསལ། འཆི་མེད་ཚེ་ཡི་དངོས་གྲུབ་སྩོལ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ས་ཏུ་རུ་ར་ཡེ་པོ་ནི་ཀྱ་ན་པུ་རིང་ཀུ་རི་ཡེ་སྭཱ་ཧཱ། ཀྱེ་མ་བསོད་ནམས་ལྷ་དབང་དང་། ཡོངས་འཛིན་དཔལ་ལྡན་རྒྱལ་མཚན་དང་། པཎ་ཆེན་ཕྱོགས་ལས་རྣམ་རྒྱལ་ཡང་། ནི་འདོད་ཅིང་འདྲེ་གཤེགས་སུ་གསོལ། གནས་མཆོག་འདི་རུ་བྱོན་ནས་ཀྱང་། དཔལ་ལྡན་བླ་མ་དམ་པ་ཡི། སྐུ་ཚེ་བསྐལ་བརྒྱའི་བར་དུ་གསལ། འཆི་མེད་ཚེ་ཡི་དངོས་གྲུབ་སྩོལ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ས་ཏུ་རུ་ར་ཡེ་པོ་ནི་ཀྱ་ན་པུ་རིང་ཀུ་རི་ཡེ་སྭཱ་ཧཱ། ཆོས་ཀྱི་རྒྱལ་པོ་དང་། ཀུན་མཁྱེན་མཁྱེན་བརྩེའི་དབང་ཕྱུག་དང་། མཁན་ཆེན་ལྷ་བཟང་རྒྱལ་མཚན་ཡང་། ནི་འདོད་ཅིང་འདྲེ་གཤེགས་སུ་གསོལ། གནས་མཆོག་འདི་རུ་བྱོན་ནས་ཀྱང་། དཔལ་ལྡན་བླ་མ་དམ་ མ་ཡི། བུ་ཙན་གྱི་གེ་བ་ནུ་ཟེ། ཅི་མི་ཙི་ཡི། སྔོན་འགྲོ་ཙན་ཙ་ཅི་ཨོ་ཏ་རེ་ཏུ་ཏ་རེ་ཏ་ཏུ་རུ་ར་ཡི་མུ་ནི་ཀྱ་ན་མུ་རི་གུ་རུ་ཡི་སོ། རྒྱ་ད་བ་ཇོ་ར་ནི་ད། རྡོ་རྗེ་འཆང་བ་བཀའ་འགྱུར་བ། ཀྱེ་ཇེ་ཙི་བ་རི་འགྲོ་རྒྱ། ནི་ནི་ཞེས་སོགས་ཟེར། རྣལ་འབྱོར་འདི་རུ་ཅི་ནས་ཀྱང་། བདག་ནི་བླ་མ་དམ་པ་ཡི། བུ་ཙན་གྱི་གེ་བ་ནུ་ཟེ། ཅི་མི་ཙི་ཡི། སྔོན་འགྲོ་ཙན་ཙ་ཅི་ཨོ་ཏ་རེ་ཏུ་ཏ་རེ་ཏ་རེ་ཏ་རེ་ཨ་ཡུ་བུ་ནི་ཀྱ་ན་བུ་རི་གུ་རུ་ཡི་སོ། ཀྱེ་བློ་བཟང་རྒྱ་མཚོ་དང་། ནི་ནི་ཀྱང་ཡང་སྒྲ་མི་དང་། དགེ་འདུན་བློ་བཟང་བསྟན་པ་ཡང་། ནི་ནི་ཅི་ནི་ཞེས་སོགས་ཟེར། རྣལ་འབྱོར་འདི་རུ་ཅི་ནས་ཀྱང་། བདག་ནི་བླ་མ་དམ་པ་ཡི། བུ་ཙན་གྱི་གེ་བ་ནུ་ཟེ། ཅི་མི་ཙི་ཡི། སྔོན་འགྲོ་ཙན་ཙ་ཅི་ཨོ་ཏ་རེ་ཏུ་ཏ་རེ་ཏུ་རེ་ས་ཏུ་ཨ་ཡུ་བུ་ནི་ཀྱ་ན་བུ་རི་གུ་རུ་ཡི་སོ། རི་ལ་དབང་བསྒྱུར་བའི། རྒྱ་དང་ངག་དབང་འབྱུང་ལྡན་དང་། དྲིན་ཅན་རྩ་བའི་བླ་མ་ཡང་། ནི་ནི་ཅི་ཅི་ཞེས་སོགས་ཟེར། རྣལ་འབྱོར་འདི་རུ་ཅི་ནས་ཀྱང་། བདག་ནི་བླ་མ་དམ་པ་ཡི། བུ་ཙན་གྱི་གེ་བ་ནུ་ཟེ། ཅི་མི་ཙི་ཡི། སྔོན་འགྲོ་ཙན་ཙ་ཅི་ཨོ་ཏ་རེ་ཏུ་ཏ་རེ་ཏུ་རེ་ས་ཏུ་ར་ཡུ་བུ་ནི་ཀྱ་ན་བུ་རི་གུ་རུ་ཡི་སོ། བླ་མ་རྣམས་དང་མདུན་བསྐྱེད་ཀྱི། ཚོམ་བུའི་ཐུགས་ཀ་ནས་ཀྱང་། འོད་ཟེར་དཔག་ཏུ་མེད་པ་འཕྲོས་ཤིང་། སྤྱི་བོའི་བླ་མ་འོད་དཔག་མེད་ཡོངས་སུ་གྱུར་པ་ལས། མགོན་པོ་ཚེ་དང་ཡེ་ཤེས་དཔག་ཏུ་མེད་པ། སྐུ་མདོག་དཀར་ལ་དམར་བའི་མདངས་ཆགས་པ་ཞལ་གཅིག་ཕྱག་གཉིས། བུམ་པ་འཆི་མེད་ཀྱི་བདུད་རྩིའི་ཆུ་རྒྱུན་གྱིས་གང་བ་མཉམ་བཞག་གི་སྟེང་ན་འཛིན་པ། དར་དང་རིན་པོ་ཆེའི་རྒྱན་གྱིས་བརྒྱན་པ། ཞབས་རྡོ་རྗེ་སྐྱིལ་མོ་ཀྲུང་གིས་བཞུགས་པ། དེའི་ཐུགས་ཀའི་ཧྲཱིཿ་ཡིག་ལས་འོད་ཟེར་ཕྱོགས་བཅུར་འཕྲོས། སྣོད་བཅུད་འཁོར་འདས་ཀྱིས་བསྡུས་པའི་ཚེ་དང་བསོད་ནམས་ཐམས་ཅད་འོད་ཟེར་གྱི་རྣམ་པར་བསྡུས་ཏེ་བུམ་པའི་ནང་དུ་སོང་། འཆི་མེད་བདུད་རྩིའི་ཆུ་རྒྱུན་དུ་གྱུར། དེ་ཉིད་རྒྱན་དུ་གྱུར། གང་ནས་སྤྲུལ་པའི་དཔལ་ལྡན་བླ་མ་དམ་པའི་དབུ་མཛད་ཚངས་པའི་བུ་ག་ནས་ཞུགས། སྐུ་ལུས་ཀྱི་ནང་ཐམས་ཅད་གང་། མ་དག་ནམ་ནད་གདོན་སྡིག་སྒྲིབ་དུས་མ་ཡིན་པའི་འཆི་བའི་འཇིགས་པ་ཐམས་ཅད་དང་། འཆི་མེད་ཚེ་ཡི་དངོས་གྲུབ་བརྙེས་པར་གྱུར། ཐུགས་ཀྱི་འཁོར་ལོ་སྔགས་ཕྲེང་དང་བཅས་པ་ལས་ཀྱང་འཆི་མེད་བདུད་རྩི་རྫས་སྔགས་ཀྱི་རྒྱུན་དང་འོད་ཟེར་དཀར་པོ་སྔགས་ཀྱི་སྒྲ་སྒྲོགས་པའི་ཚོགས་དཔག་ཏུ་མེད་པ་སྤྲོས། དཔལ་ལྡན་བླ་མ་དམ་པའི་དབུ་གཙུག་ནས་ཞབས་སེན་གྱི་བར་ཐམས་ཅད་མེ་ཁྱེར་གྱིས། མ་དག་ནམ་མཁའི་ནད་གདོན་སྡིག་སྒྲིབ་དུས་མ་ཡིན་པའི་འཆི་བའི་འཇིགས་པ་ཐམས་ཅད་བྱང་ཞིང་དག། འཆི་བ་མེད་པ་ཚེ་ཡི་དངོས་གྲུབ་བརྙེས། སྐུ་ལུས་ཀྱི་བ་སྤུ་ག་ཐམས་ཅད་བདུད་རྩིའི་ཟེགས་མ་ཁྲོམ་མེ་ཡོད་པར་གྱུར། སླར་ཡང་ཐུགས་ཀའི་ཟླ་བའི་སྔགས་ཕྲེང་དང་བཅས་པ་ལས་འོད་ཟེར་དཀར་པོ་ཟླ་བ་སྟོང་དུས་གཅིག་ཏུ་ཤར་བ་ལྟ་བུ་སྤྲོས། སྐུ་ལུས་ཀྱི་ནང་ཐམས་ཅད་གང་ གང་དག་རྣམ་ཀུན་ནད་གདོན་སྡིག་སྒྲིབ་ཐམས་ཅད་བྱང་ཞིང་དག། སྐུ་ལུས་ཀྱི་བ་སྤུའི་བུ་ག་ནས་ཕྱིར་འཕྲོས། སྐུ་ལུས་ཀྱི་ཕྱི་རོལ་དུ་ཁང་ཚུན་དུ་བུད། ཁ་བའི་བུ་ག་ཏུ་གྱུར། ཞི་བའི་ཕྲིན་ལས་ཐམས་ཅད་འགྲུབ་པར་གྱུར། སླར་ཡང་ཐུགས་ཀའི་ཡིག་འབྲུ་རྣམས་ལས་འོད་ཟེར་སེར་པོ་གསེར་ཞུན་མ་ལྟ་བུ་འཕྲོས། སྐུ་ལུས་ཀྱི་ནང་ཐམས་ཅད་གང་། སྐུ་གསུང་ཡེ་ཤེས་ཐམས་ཅད་རྒྱས་པར་བྱས། སྐུ་ལུས་ཀྱི་བ་སྤུའི་བུ་ག་ནས་ཕྱིར་འཕྲོས། ཁ་བའི་བུ་ག་གི་ཕྱི་རོལ་དུ་ཁང་ཚུན་དུ་བུད། སེར་བའི་བུ་ག་ཏུ་གྱུར། རྒྱས་པའི་ཕྲིན་ལས་ཐམས་ཅད་འགྲུབ་པར་གྱུར། སླར་ཡང་སྙིང་གའི་སྔགས་ཕྲེང་ལས་འོད་ཟེར་དམར་པོ་བྱི་རུ་མདོག་ལྟ་བུ་འཕྲོས། སྐུ་ལུས་ཀྱི་ནང་ཐམས་ཅད་གང་། བརྟན་གཡོ་སྣོད་བཅུད་ཐམས་ཅད་དབང་དུ་བསྡུས། སྐུ་ལུས་ཀྱི་བ་སྤུའི་བུ་ག་ནས་ཕྱིར་འཕྲོས། སེར་བའི་བུ་ག་གི་ཕྱི་རོལ་དུ་ཁང་ཚུན་དུ་བུད། དམར་པོའི་བུ་ག་ཏུ་གྱུར། དབང་གི་ཕྲིན་ལས་ཐམས་ཅད་འགྲུབ་པར་གྱུར། སླར་ཡང་ཐུགས་ཀའི་སྔགས་ཕྲེང་འོད་ཟེར་མཐིང་ག་འཕྲོས། སྐུ་ལུས་ཀྱི་ནང་ཐམས་ཅད་གང་། མི་མཐུན་པའི་ཕྱོགས་ཐམས་ཅད་ཚར་བཅད། བ་སྤུའི་བུ་ག་ནས་ཕྱིར་འཕྲོས། དམར་པོའི་བུ་ག་གི་ཕྱི་རོལ་དུ་ཁང་ཚུན་དུ་བུད། མཐིང་གའི་བུ་ག་ཏུ་གྱུར། དྲག་པོའི་ཕྲིན་ལས་ཐམས་ཅད་འགྲུབ་པར་གྱུར། སླར་ཡང་ཐུགས་ཀའི་སྔགས་ཕྲེང་ལས་འོད་ཟེར་ལྗང་གུ་མར་གྱི་ཞུ་བའི་མདོག་ལྟ་བུ་འཕྲོས། སྐུ་ལུས་ཀྱི་ནང་ཐམས་ཅད་གང་། མཆོག་དང་ཐུན་མོང་གི་དངོས་གྲུབ་ཐམས་ཅད་འགྲུབ་པར་བྱས། སྐུ་ལུས་ཀྱི་བ་སྤུའི་བུ་ག་ནས་ཕྱིར་འཕྲོས། མཐིང་གའི་བུ་ག་གི་ཕྱི་རོལ་དུ་ཁང་ཚུན་བུད། ལྗང་གུའི་བུ་ག་ཏུ་གྱུར། ཕྲིན་ལས་ཐམས་ཅད་འགྲུབ་པར་གྱུར། སླར་ཡང་ཐུགས་ཀའི་སྔགས་ཕྲེང་ལས་འོད་ཟེར་མཐིང་ག་འཕྲོས། སྐུ་ལུས་ཀྱི་ནང་ཐམས་ཅད་གང་། དངོས་གྲུབ་ཐམས་ཅད་བརྟན་པར་བྱས། སྐུ་ལུས་ཀྱི་བ་སྤུའི་བུ་ག་ནས་ཕྱིར་འཕྲོས། ལྗང་གུའི་གུར་ཁང་གི་ཕྱི་རོལ་དུ་ཁང་ཚུན་དུ་བུད། མཐིང་གའི་བུ་ག་ཏུ་གྱུར། བྱིན་རླབས་དང་ཕྲིན་ལས་ཐམས་ཅད་བརྟན་པར་བྱས། འོད་ཀྱི་ཁུ་བ་འདྲ་བ་ཐམས་ཅད་ཀྱང་དབྱིབས་སྒོ་ངའི་རྣམ་པ་ལྟ་བུ་དུམ་བུ་གཅིག་ཏུ་གྱུར་པ་སྲ་ཞིང་མཁྲེགས་པ་རྒྱལ་བའི་རླུང་གིས་ཀྱང་གཞིག་པར་མི་ནུས་པ། བ་ཚང་ཐམས་ཅད་ཨུཏྤ་ལ་སྔོན་པོ་མེ་ཏོག་ཁ་བྱེ་མ་ལྟ་བུ་སྲ་ཞིང་མཉེན་ལྕུག་དང་ལྡན་པའི་བུ་ལོན་གྱིས་བསྡམས་པ། ཁ་བའི་བུ་ག་གི་ནང་དཔལ་ལྡན་བླ་མ་དམ་པའི་སྐུ་ལུས་ཀྱི་ཕྱི་རོལ་འཁོར་ལོ་དཀར་པོ་རྩིབས་བརྒྱད་པ་འབུ་ཅན་ཤ་སྟེ་ཁ་བྱེ་བ་ལྟ་བུ་གཡས་སྐོར་དུ་བསྐོར། མེ་དཔུང་འབར་ཞིང་འཁྲུགས་པས་གདོན་བགེགས་ཐམས་ཅད་བྱད་འགྲོལ་གར་གྱིས་ཚུགས་མེད་དུ་འབབ་པ་དུ་དུས་མཚན་ལ་གྱུར། ཏུཏྟཱ་རེ་ཏུ་རེ་ཨོཾ་གུ་རུ་བྷྱཛ་ན་ར་མ་ར་ར་མི་ཛ་ཤྲཱི་ཝ་ཀྱ་ན་སུ་མ་ནི་ཀྱ་ན་ཤ་ཟ་ན་ན་ར་ཟ་མ་ཏི་རི་པུ་ར་སྭཱ་ཧཱ་སིདྡྷི་ཨཱ་ཡུ་པུ་ནི་ཀྱ་ན་པུ་ཊི་གུ་རུ་ཡེ་སྭཱ་ཧཱ། མཆོད་པའི་རྫས་དངོས་སུ་བཤམས་དང་ཡིད་ཀྱིས་སྤྲུལ། སྐུ་གསུམ་མཆོད་སྤྲིན་བླ་ན་མེད། ནམ་མཁའི་ཁམས་ཀུན་ཁྱབ་གྱུར་ཅིག། དཀོན་མཆོག་གསུམ་གྱི་བདེན་པ་དང་། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་བྱིན་གྱིས་བརླབས་པ་ཚོགས་གཉིས་ཡོངས་སུ་རྫོགས་པའི་མངའ་བདག་ཆེན་པོ་དང་། ཚུལ་གྱིས་ཡིད་རྣམ་པར་དག་ཅིང་བསམ་གྱིས་མི་ཁྱབ་པའི་སྟོབས་ཀྱིས་དེ་བཞིན་ཉིད་དུ་གྱུར་ཅིག། དཀོན་མཆོག་གསུམ་གྱི་བདེན་པ་དང་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་བྱིན་གྱིས་བརླབས་དང་ཚོགས་གཉིས་ཡོངས་སུ་རྫོགས་པའི་མངའ་ཐང་ཆེན་པོ་དང་ཚུལ་གྱིས་ཡིད་རྣམ་པར་དག་ཅིང་བསམ་གྱིས་མི་ཁྱབ་པའི་སྟོབས་ཀྱིས་དེ་བཞིན་ཉིད་དུ་གྱུར་ཅིག། དཀོན་མཆོག་གསུམ་གྱི་བདེན་པ་དང་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་བྱིན་གྱིས་བརླབས་དང་ཚོགས་གཉིས་ཡོངས་སུ་རྫོགས་པའི་མངའ་ཐང་ཆེན་པོ་དང་ཚུལ་གྱིས་ཡིད་རྣམ་པར་དག་ཅིང་བསམ་གྱིས་མི་ཁྱབ་པའི་སྟོབས་ཀྱིས་དེ་བཞིན་ཉིད་དུ་གྱུར་ཅིག། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ་ཀུན། བདག་གིས་མ་ལུས་འདི་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་བས་ཕྱག་བགྱིའོ། བཟང་པོ་སྤྱོད་པའི་སྨོན་ལམ་མཐུ་དག་གིས། རྒྱལ་བ་ཐམས་ཅད་ཡིད་ཀྱིས་མངོན་སུམ། བྱིན་གྱིས་རྡུལ་སྙེད་རི་རབ་འདུས་པ་ཡི། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ་ལོ། དེ་བཞིན་དེ་དང་དེ་སྙེད་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་དག། དེ་དག་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་དག་གིས་དགའ་བར་མོས། དེ་དག་རྣམས་ལ་མི་ཟད་རྒྱ་མཚོ་དང་། དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་བདག་གིས་བསྟོད། མེ་ཏོག་དམ་པ་དྲི་མ་དམ་པ་དང་། སིལ་སྙན་དང་བྱུག་པ་དུང་སྐྱོང་དང་། མར་མེ་མཆོག་དང་དུད་པའི་དམ་པ་ཡིས། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། ན་བཟའ་དམ་པ་རྣམས་དང་དྲི་མཆོག་དང་། མཆིལ་མ་བུམ་པ་རི་རབ་སྙན་པ་དང་། བཀོད་པའི་ཁྱད་པར་འཕགས་པའི་མཆོག་ཀུན་གྱིས། རྒྱལ་བ་འདི་དག་ལ་ནི་མཆོད་པར་བགྱི། མཆོད་པ་གང་དག་བླ་མེད་རྒྱ་ཆེ་བ། འདི་དག་རྒྱལ་བ་ཐམས་ཅད་ལ་ཡང་མོས། བཟང་པོ་སྤྱོད་ལ་དད་པའི་སྟོབས་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པར་བགྱི། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་པ་བདག་གིས་བགྱིས་པ་ཇི་སྙེད་པ། དེ་དག་ཐམས་ཅད་བདག་གིས་སོ་སོར་བཤགས། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས། རང་གི་རྣམ་ཐར་རླུང་དང་མེ་རླུང་དང་། འགྲོ་བ་ཀུན་གྱི་བསོད་ནམས་གང་ལ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་ཡི་རང་། གང་རྣམས་ཕྱོགས་བཅུའི་འཇིག་རྟེན་སྒྲོན་མ་དང་། བྱང་ཆུབ་སེམས་དཔའ་སངས་རྒྱས་དམག་ཅང་ཉིད། མགོན་པོ་དེ་དག་ཐམས་ཅད་ཐམས་ཅད་ལ། འཁོར་ལོ་བླ་ན་མེད་པ་བསྐོར་བ་ཀུན། མྱ་ངན་འདའ་ཕྱིར་གང་གཤེགས་དེ་དག་རྣམས། འགྲོ་བ་ཀུན་ལ་ཕན་ཕྱིར་བདེ་བའི་ཕྱིར། རྒྱལ་བ་གཅིག་གི་རྡུལ་སྙེད་བཞུགས་པ་ཡང་། བདག་གིས་བདེན་པར་རབ་ཏུ་གསོལ་བར་བགྱི། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཆེན་པོར་བསྔོ། ཏིང་འཛིན་མཆོད་དོ་ལོ། མཆོད་པར་བརྗོད། རྡོ་རྗེ་འཆང་ཆེན་པོ་དང་། ངོ་བོ་དབྱེར་མ་མཆིས་པ། ཡོངས་རྫོགས་བསྟན་པའི་མངའ་བདག་འཇམ་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་རྗེ་བཙུན་འཇམ་པའི་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་བདེན་པའི་བཟང་པོའི་ཞལ་སྔ་ནས། བསྟན་དང་འགྲོ་བའི་མགོན་དུ་གྱུར་པའི་རྒྱལ་པོ་ཁྲི་ཕྲག་ནས་ཁྲི་ཕྲག་གི་བར་དུ་བརྟན་པར་བཞུགས་པར་གསོལ་བ་འདེབས་པའི་སླད་དུ། ཞིང་ཁམས་འབུལ་བར་ཞུ། ཨོཾ་བཛྲ་བྷུ་མི་ཨཱཿཧཱུྃ། གསེར་གྱི་ས་གཞི། ཨོཾ་བཛྲ་རི་ཀྱི་ཨཱཿཧཱུྃ། ཤེས་བྱ་རི་ཁོར་ཡུག་གིས་བསྐོར་བའི་དབུས་སུ་རིའི་རྒྱལ་པོ་རི་རབ་ཤར་ལུས་འཕགས་པོ་ལྷོ་འཛམ་བུ་གླིང་ནུབ་བ་ལང་སྤྱོད། ཉིད་ལུས་དང་ལུས་འཕགས་རྔ་ཡབ་དང་རྔ་ཡབ་གཞན། ཡོན་ཏན་དང་ལམ་མཆོག་གྲུབ། སྒྲ་མི་སྙན་དང་སྒྲ་མི་སྙན་གྱི་མཐའ། རིན་པོ་ཆེ་རི་བོ་དཔག་བསམ་གྱི་ཤིང་། འདོད་འཇོའི་རྒྱལ་པོ་མ་རྨོས་པ་ཡི་ལོ་ཏོག་འཁོར་ལོ་རིན་པོ་ཆེ་ནོར་བུ་རིན་པོ་ཆེ་བཙུན་མོ་རིན་པོ་ཆེ་བློན་པོ་རིན་པོ་ཆེ་གླང་པོ་རིན་པོ་ཆེ་རྟ་མཆོག་རིན་པོ་ཆེ་དམག་དཔོན་རིན་པོ་ཆེ་གཏེར་ཆེན་པོ་ཡི་བུམ་པ་གཡས་མ་ཕྲེང་བ་མ་དཀར་མ་མེ་ཏོག་མ་བདུག་སྤོས་མ་སྣང་གསལ་མ་དྲི་ཆབ་ཉི་མ་ཟླ་བ་རིན་པོ་ཆེ་གདུགས་ཕྱོགས་ལས་རྣམ་པར་རྒྱལ་བའི་རྒྱན། དབུས་སུ་ལྷ་དང་མི་ཡི་དཔལ་འབྱོར་ཕུན་སུམ་ཚོགས་པ་མ་ཚང་བ་མེད་པ་གཙང་ཞིང་ཡིད་དུ། དེ་དག་དྲིན་ཅན་རྩ་བ་དང་བརྒྱུད་པར་བཅས་པའི་དཔལ་ལྡན་བླ་མ་དམ་པ་རྗེ་བཙུན་བསྟན་པའི་མངའ་བདག་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད། རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་སྡེ་དཔལ་བཟང་པོའི་ཞལ་སྔ་ནས་བསྟན་དང་འགྲོ་བའི་བྱ་བའི་བསྐལ་པ་ཁྲི་ཕྲག་ནས་ཁྲི་བརྒྱ་དེའི་བར་དུ་བརྟན་པར་བཞུགས་པའི་གསོལ་བ་འདེབས་པའི་སླད་དུ་ཞིང་ཁམས་འབུལ་བར། ཐུགས་རྗེས་འགྲོ་བའི་དོན་དུ་གཤེགས་སུ་གསོལ། བྱས་ནས་མ་གྱུར་སེམས་ཅན་ཐམས་ཅད་བརྩེ་བ་ཆེན་པོའི་སྒོ་ནས་བྱིན་གྱིས་བརླབ་ཏུ་གསོལ། ས་ཆེན་པོའི་དཀྱིལ་ཕྱོགས་བཞིར་མེ་ཏོག་བཀྲ་རི་རབ་གླིང་བཞི་ཉི་ཟླས་བརྒྱན་པ་སྟེང་དང་རྒྱལ་ཆེན་དུ་མའི་བསྟན་པའི་དབང་ཡིད་འགྲོ་ཀུན་སྣང་དང་བྱིན་རླབས་བྱེད་པར་ཤོག་མདུན་གྱི་ནམ་མཁར་སེང་ལྡེང་རྗེ་བཙུན་བླ་མ་དགྱེས་པའི་འཛུམ་དཀར་བཅས། བདག་བློ་འདི་ བཟུང་བདེ་ལེགས་སུ་གྱུར་ཅིག། གང་ཞིག་ཞི་བདེའི་མེ་ཏོག་ཟིལ་མ་ཐུགས་རྗེའི་ཆར་པ་རྣོན་པོ་ཡིས། སེམས་ལ་གནོད་མཚོན་སྲིད་པའི་རྒྱན་དུ་འབབ་ཚིག་མེད་པར་ཕུང་བྱེད་ཅིང་། དོན་དང་དོན་ཆེན་སེམས་སུ་བརྗོད་པའི་དངོས་མེད་གཏམ་གྱི་དུས་མཐའ་ཡི། སྟོང་ཐུན་མུན་པའི་གནས་ལས་སློང་བྱེད་ཉི་མའི་བླ་མ་མཆོག་ལ་འདུད། ཅེས་མི་ཕྱེད་དད་པའི་གཏིང་རབས་ལས་ཉེ་བར་བསྔོ་བའི་དགེ་ལེགས་སུ་བྱེད་པའི་ཚིག་གི་ཕྲེང་བ། ཀུན་ད་ར་གའི་མེ་ཏོག་གི་ཟིལ་མ་འཐོར་བ་སྔོན་དུ་འགྲོ་བའི་ངག་གི་སྒོ་མོ་ཡངས་པར་བྱས་ཏེ། ཁམས་གསུམ་འགྲོ་བ་མཐའ་དག་ལ་རྒྱུ་མེད་པར་ཡང་ནི་ཞེན་པའི་བདུད་རྩི་ཤ་དབང་དུ་གྱུར་པའི་ཞབས་པུས་ཀྱི་བགྱི་བ་ཙམ་ཡང་། ཞབས་པུས་ཀྱི་བགྱི་བ་ཙམ་ཡང་དགེ་འདུན་ཀུན་ལ་སྨན་པའི་གཟུགས་སུ་གྱུར་པ་འཛམ་བུ་གླིང་པ་མཐའ་དག་གི་ལམ་སྟོན་ཞི་བདེའི་དེད་དཔོན་ཆེན་པོ། གོང་ས་བླ་མའི་རྒྱལ་དང་ཡོངས་རྫོགས་ཀྱི་མངའ་བདག་གོང་ས་བླ་མའི་རྣམ་ཐར་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ། རྗེ་བཙུན་གཟིགས་པ་ཆེན་པོ་མཆོག་གི་ཞབས་ཟུང་ཆོས་ཀྱི་ངོ་རིས་རབ་ཏུ་བཞད་པའི་གསེར་གྱི་ཁྲི་འཕང་མཐོན་པོ། སྲིད་ཞིའི་དགེ་ལེགས་འདོད་འཇོ་འདི་དང་མཐའ་དག་གི། རྩིས་ཀྱང་བསྟན་པའི། རྩིས་ཀྱང་བསྟན་པའི་གནད་དོན་དུ། མགོན་པོ་གང་གི་ཐུགས་རྗེའི་གྲིབ་བསིལ་ནོར་བུའི་བྱིན་དུ་འབའ་ཞིག་གིས་ཉེ་བར་འཚོ་བའི་སྐུ་ཆེ་རྣམས་ཀྱི་རྟགས་མཚན་ཕན་བདེ་ལེགས་བཤད་ལོན་དང་སྐུ་རྒྱལ་བ་བླ་མའི་དགེ་རྒན་འཁྲུལ་མེད་པ་ནི། རིན་པོ་ཆེ་ཉིད་མགོན་པོ་གང་ཉིད་ལ་ལས་དང་སྨོན་ལམ་གྱི་འབྲེལ་བའི། སྦྱིན་པོ་ཧོ་ཡོད་ཀྱི་སྡེ་དང་གདུལ་བྱ་ཐུན་མོང་གི་ཚ་བོ་ཞུ་སྟེ་ནིམ་པའི་མེ་ཏོག་སྙིང་ག་ཆོས་ཀྱི་འཁོར་ལོའི་རྩིབས་རྒྱུན་དུ་གྱུར་ཅིང་། དད་པའི་ཤུགས་ཀྱིས་བསྐུལ་བའི་ངག་གི་རྒྱུད་དར་བ་དང་བཅས་གསོལ་བ་རྩེ་གཅིག་ཏུ་བཏབ་པའི་སྙིང་པོ། ཧན་ཤུ་དེད་བི་ལི་བི་ལིང་གིར་ལེར། ས་ལོང་རོ་སན་ནམ་ལིང་ལ་ཏིན་ཤི་རེ་ནང་ཧུར་ལང་དུར་སིང་ལག་ཤིང་གར་ཙལ་རག་སན་སར་ནིར་བ་ནི། སན་བུ་ནི་གུས་ལིག་དི་བི་ལིག་ཆ། ཐིང་གིར་ཧུ་མོ་ནི་ཧུ་དར་ཏག་ཆ་ཧམ་གི་ཧུ་དར་ཏག་ཆ་ཧམ་གི་ག་ཡ་ཏག་ཆ་ཨ་བར་ལི་ཐེལ་ཡ་ལྷོས་ནི་ཐེ་ན་ཨུ་ཆུན། ཨ་བར་ཏན་ནི་ཐ་ལིན་ནུ་མར་ཐོ་རོག་ཏག་ཆ་ཀུ་ཅར་ནམ་ཇལ་ཐ་ཙམ་ཕན་ལིག་ཤེ་ལིང་ཧི་གེ། ཐུང་ཆིལ་ལམ་ཡིན་གི་གེ་ནི་ནི་རིག་བེ་རང་། ཨ་ཆེ་བེལ་ཏིན་ནམ་དར་ཆུ་ཆུ་ཧུང་ཧོ་རོག་བི་བེར། ཨ་བར་ཏན་ཏེ་འུ་ལི་རུ་ལོར་བེར་ཚིང་ཡིག་མོང་ལིང་ཆིན་སུ་ཆི་ཐུ་མོང་ངོ་ལིང་ཐུ་ལུ་ལིན་ཟུར་ཁན་དུ་ཤ་ཨ་ལང་ཧམ་ཏ་ཐང་ནི་གིན་ངུ་ཚོར་ཚེ་ཐི་ལིན་ཛེལ་བུར་ལོ་ནི་གོར་གི་བེད་ནི་ཚི་ཚིག་ཏོ་སོང་ཧོབ་ཐེང་གར་ཏ་འུ་གུ་ཆུ་ཨ་ལང་ག་ལོན་འདིར་ཏེ་གེ་སྟུན་ཆི་ལིང་ངེར་སང་ས་མོ་དག་ད་ར་ཤི་མི་ཤི་རོ་ག་ད་ར་ཆ་གི་མོན་ཆ་ནར་ཏ་ཡིལ་ཐོ་སང་བོར་ནི་འོག་ཐེ་ག་སུན་ནི་དེར་འོག་ཏོར་གོ་ས་ཚོ་ཧ་མ་གམ་ནི་ལག་ཤིན་ཟེར་ལིག་ཐ་ལིག་ངོ་ཆུ། འུ་ཆུ་ཡིག་ཚིག་ཁ་ལར་དེ་ཚིག་སྙིང་ཨ་ཧུའི་ཡོ་སིག་ཏན་ཙེ་རིག་ཆི་ལིང་ངུ་གུལ་ཅི་ཨིས་ཆ་དག་ཆི། ཧ་མུག་ཏུར་ལིག་ཏུན་དི་ལར་ཤེ་བ་སང་། ནམ་ཐྲིན་ཏན་འུ་ཆུ་ཁུང་ཧོ་བ་སི་ཀ་དང་ལི་བུམ་དེར་གོ་ཏུན་ཤེ་ཤི་ཏུ་རོ་ཏུ་ཏུལ་ཏུ་ཏུང་ངུ་གུ་སུ་ཨེ། ཨ་བར་ལྟ་ཧོ་ཏུག་ཏེ་ངོར་ནང་ཧུ་གུང་ཕ་ར་ཀི་ཤ་དེར་གོ་ཏུན་ག་ཧམ་ཤིག་ཐུར་ལིང་། རིག་སིག་ཏེ་ག་ཧམ་ཤིག་ཐུར་ལིང་རིག་སིག་ཏམ་ཅིང་། ཧམ་ཏི་ཏུ་སེག་ཚུ་ཆེ་ཡ་ལོང་གོ་ཡ་ནམ་ཁུ་ཐོ་ཡ་བེར་ཧིག་ཚ་སྟེང་ངོར་ནི་ཤམ་ན་རིག་དོ་ཁ་ལུམ་བོ་ལྷ་ཆི་ཏེ་སྟེང་ནམ་ཡིན་ས་བ་ལྷ་དོ་ལུམ་ནམ་ཐ་ཐ། ཧིལ་མུར་ཆི་བན་ཏེ་སྟེང་ཧུ་ལྷན་བུ་ཧུ་ལྷན་བུ་ཅིང་ང་ཆི་ལོ་ཞ་ཤི་ནི་ཧིག་བེ་གོལ་ཆི། ཞ་ཤི་ནི་ཧིག་བེ་གོལ་ཅོར་མིག་ཐུ་གོ་ཆེ། ནི་ཡ་ལོང་། ཧོ་ཐུག་ཐིང་ངོར་ནི་ཚོགས་ན་ལྷན་རིང་ཉིག་པན་ཏ་ན་རིང་། ཧིར་གུ་ཨེ་རོན་ཐ་ལིང་ཉོས། ཁོ་རོང་ངའི་མིག་ས་བི་གེ་ཐན་ཐྲིན་དུ་རོ་ངའི་མགར་ཧོ་རག་དག་ཨིན་དུ་རུ་གུ་ཐུག་གིས་བོར་ནི་ཤི་ཤི་ནིག་པེ་རག་ཏི་ཐིག་ཏི་ལུག་རུ་ལྷིང་ངུ་ཏེས་ཨ་གོ་ཧེ་རོར་ནོ་ལིན་ཟོ་ཧོ་ཆེ། ཧོར་ཏོ་རེ་ལྷོ་སུམ་མཛོ་ལིང་ནི་ཐིག་ལེན་ཐ་ལིང་ཧུ་གོང་ཧམ་གི་གེ་ཏིག་ཆ་དགེ་འདུན་འདུ་བ་སམ་བོ་ག་སིག་ལིང་ཤིག་ཤ་བ་ཐིག་ཆེན་གུང་ཡེ་ཤ་རིག་བེ་རིག་ཆ་ད་ར་ལིན་ཟ་ལར་སུན་ལག་ཤིང་ལག་ཤིང་བེར་ད་ར་ལིན་ཟར་སུན་ད་ལར་ད་ར་ལིན་ཟར་སུན་ལག་ཤིང་གོ་བེར་ཚ་སྟུ་བ་ཐུན་ཏེ་ཧིལ་ཙལ་ག་ནོ་ཏོ་གོ་རམ་བུ་ཁུན་ད་ཨ་མག་ལིན་ཇ་ར་ལིན་གར་ཁེང་ཨོ་རང་ཨིར་ནེད་བོར་ནི་ཤི་ཤི་ནིག་ཨོ་རང་ཨར་ཁེང་ངུད་ནི་སྟུ་གན་དི་ལིག་རུལ་ཆ་ཧ་མུག་ཐུར་ལིག་ནི། ཚོགས་ལང་གིན་ཧ་རང་ཁོ་གི་འུལ་ཏིང་ངར་ལག་སམ་བི་ལེ་ནི་ཡ་ལོང་གོ་ཡ་ང་རོན་དུར་དུར་དུར་རིང་ཨ་བར་ལི་ཐེལ་ཧུར་ལྷང་ཧིར་ཏིན་ཐ་འུ་ནིར་ཏིནེས་ཨ་བར་ལ་རུ་གུ་སིན་ཤ་བིད་ནི་ཐོ་ཁ་ད་ནིག་བོ་སོ་ཏ་ཐ་ལིག་བེ་གོལ་ཆ་ཐང་རི་ཚོ་གོ་སིན་ཚག་དོར་སི་ཐེལ་ཆི་ལམ་བ་ལོབ་སར་སནི་གུ་ཆེར་ཧུ་མོ་ནི་དུ་རི་གིར་ཤེ་ཆི་ཨི་ཤོན་ལིང་ཧོ་ཡི་རི་ཏུམ་ཐུ་གུལ་ཏུར། ཤིག་ཤིག་ཤ་བ་དིག་བེ་རག་ཆི་ནོ་གོ་ཏཱས་བེ་ནང་འོར་ཐོ་ཟུར་ལིན་ཏ་ར་ལམ་བོ་ལོ་གོ་ཏོ། ཨ་སར་ཨེ་རུན་ཤིག་ཤ་བ་དིང་ཨར་ཤ་ན་ར། ཐ་ལིང་སན་ཧོང་ཧིག་ཨོ་གོ་ཏུར་གང་ཧོ་ཡུར་སནི་ཚི་ཁོ་ལུ་སིམ་བུར་གི་ལྷན་ཙོ་ནི་ཝུ་ལྷན་སུམ་བུར་རེ་དལ་ད་ཧོར་ལང་ཨར་གི་ལྷན་ཨར་གི་ལྷན་ད་ཧོར་ལང་ཨར་གི་ལྷན་ཟེར་ཁི་ཚེ། ཨོ་ཁི་མན་ལེ་མེར་གི་དུ་ཏེལ་ཆི་ཏིག་ཤུ་ཏེ་ཅོ་ཧང་ནི་ནེ་ཆོ་རང་གོ་ནོམ་ལོ་སིག་ལིང་། ཨོ་ཆུར་ཏུ་ལིག་ནི་ཐན་ཐ་རིང་ངའི་མོ་ཁུར་ལིག་ཡལ་ཧོས་ནི་ཧྲིམ་ཛར་ལིག་ཡལ་ཧོས་ནི་ཧྲིམ་ཛར་ལིག་ད་ལ་སོ་བིལ་གིན་གི་གི་ཐུར་བིལ་གུ་གར་ཚ་ཚུར་ལོ། ཐུང་ཆིན་ལྷ་དང་གི་ངི་ཧི་རོ་ལོར་གོ་རོང་ངི་ཧི་ཏིང་། ཧི་ཚར་གོ་ག་ལོ་སི་གོ་གོ་ལིག་ཆ། མི་རིགས་དེ་འདོན་དམ་བཅའ་བ་རིན་ཐེམ་ཚིལ་ཅི་ཡིར་གནས་སྟ་ཚང་ཀུན་ཐོ་ཐར་ཀུན་ཐོ་ཐར་ཁ་ཐུར་གམ་བིལ་གིན་ཚོགས་ཚལ་ལར་ཨོ་ཁ་ནི་གོ་གོ་ལིག་ཆ་ཏིང་ངོ་མོག་ཤིང་ངོ་ལིག་དར་ཆ། ཨོ་ག་ཏེ་རུང་ཨོ་ག་ཐུགས་ཨ་རུང་ཤེ་ཤི་ནི་ཐིན་སི་ལུག་ཡོད་ཙམ་མོ་ནོ་ན་ཐལ་ཆེ། ན་སམ་བལ་ཆེ་ར་ཧོ་ག་ས་སྟེང་ཤེ་ཤིན་ཐུ་རིང་ཧུ་ཆེར་ནེ་རིང་མུར་གི་གི་ཆིན་ཟུར་གིང་ཆིན་ཟུར་གིང་མུར་ནོང་ཨོ་ག་ཐ་རུ་ཙམ་བལ་ག་ཨུ་ལུམ་ཆ་ག་ཁམ་ཤིག་ཆེ་ཤི་ཨུ་ལུམ་ཆ་ག་ཁམ་ཤིག་ཚུ་ཁ་ལུལ་སིང་ཧི་ཏི་ལེ་སག་ཙང་། དགེ་རྒན་གྱི་ལེར་ཤ་ཤིང་ངམ་ནི་དེ་ཐིག་ཅེ་མྱང་གི་སུན་ཟོན་ཐ་བའི་སོང་ངོ་ཐོར་ཁེང་ང་རོ་གོ་ནི་ཐིང་ངུལ་བུར་ལ་ནི་ཧེར། ཐོར་ཁེང་ང་རོ་གོ་ནི་ཐིང་ངུལ་བུར་ལ་ནི་ཧེར། ཚ་གེང་ཧ་ཏོ་ཆུ་རལ་དུ་ཁ་ཧོ་ཏོ་ལག་ཤིང་གིན་ཆི་ལེར་ལིག་ཨིས་པ་ལོ་ཆ། ཨིན་ཐིག་གི་ངོར་ནི་ཟུར་སིམ་བི་ལེ་ཧོ་ཏོ་ཏིན་ཐིག་གི་ངོར་ནོ་ངོར་ཤུག་ཆུ། ཧོ་ཐུག་ཏིན་ཐིག་གི་ངོར་ནོ་ངོར་ཧོ་ཐུག་ཏིན་ཐིག་གི་ངོར་ནོ་ཐུབ་ཏིན་འདུ་རུག་ཆུ་ཀུན་ཛོལ་ནི་ཀུན་ཛོལ་ནི་ཨེམ་ཇར་ག་ཧི་ཏིན་ཐུ་ལུ་ཤ་ཤིན་སོ་ལིང་ངོ་ལུམ་ཆི་ལ་ལ་ཨི་རུལ་ཨི་རུལ་མིན་ཨིར་ཏུམ་བོ་ལོ་སར་ཙེ་རིག་ཨིར་ཏུམ་བོ་ལོ་སར་ལེར་གུ་ཏེ་ཧི་རིག་ཚེ་ལུག་ཚི་ལུ་ཏིག་བུ་ཏེ་སེ་ཡོམ། ཨ་བ་རལ་ཏ་ཧོ་ཐུག་ཏིན་ཨ་བ་རལ་ཏ་ཨ་བ་རལ་ཏ་ཁུན་དུར་ལུག་ནི་སན་ཡོད་ལིང་ངུན་ཚེ་ནིག་ཏེ་ལིག་པ་ཐུ་གན་དེ་ལིག་རུ་ལིག་ངུན་ཚེ་ནིག་ཏེ་ལིག་ས་ནག་ཐུ་གན་དེ་ལིག་རུ་ལིག་པ་ཏེ་ལིང་ངོ་ལོན་ཤེ་ཤི་ནི་ཧེ་རལ་ཚང་ངོ་ལྷག་ཚག་ཙ་མི་ཧུག་ཅུ་ལིག་ཐུབ་ཏིང་ཤེ་ཤིན་སོ་ཡིལ་ཧི་གེ་ཨོ་ལོམ་ཇི་ལིག་པ་ཐ་ཨོ་ལོམ་ཇི་ལིག་པ་ཐ་ཐག་ཚེ་རིག་ཨུ་ནོ་ཚག་ལོ་ག་ཚག་ལ་སོང་ནུ་རུ་ཁོ་རང་ངིག་ཚུ་གང་གོ་ནུ་རུག་ཚུ་གང་གོ་བོ་ཚལ་ཐུ་གར་ཁ་ཏམ་ཇི་ལང་ཨ་གོ་སིག་དེ་ཐིང་ངོ་ལོམ་ཇི་སནེ་འུ་ཆིར་ཡུར་ཏུམ་ཙིང་ཐུར་ལུག་ཏུམ་བེར་བི་ཤི་རི་ལྷུན་ལོ་ག་བི་ཤི་རི་ལྷུན་ལོ་ག་དེ་དེ་ཨེ་ཐིག་ལི་གོལ་ཆ་ཨ་མ་ར་མག་ལིང་གིང་ངེ་སར་ཏོག་ཐུར་གུམ་ཇིལ་ཆེ། ཨ་མ་ར་མག་ལིང་གིང་ངེ་སར་ཏོག་ཐུར་གུམ་ཇིལ་ཆེ། ཚ་སྟོབས་དོ་རམ་ཐ་ཚ་ལྷ་ཡིག་མོང་གོལ་ཨོ་རོན་དོ་འུ་ནིར་ནེས་དེ་ཏིང་དེ་ཏིང་ནོ་མིང་ཧི་གོ་སུན་ཚ་གིང་ཚ་གིང་ངིར་ཧེར་ཤ་ཤི་ནི་ས་རན་ཤིང་ཁི་ངུའི་ཐོ་ལ་ངིར་ནིང་གོར་ཏོ་རུ་དུར་སོད་ནམ་ཇམ་སུ་ཨོ་རོན་དུ་ནེ་ང་ཅི་རང་ཧིར་གུ་ང་རུང་ཤ་ཤི་ནི་ཟུར་ཁང་ཐུ་གུས་པོ་ཡིན་ཐུ་གུས་པོ་ཡིན་ཏིང་ཡོས་ནི་སན་ཇོར་མི་གི་ཁྱིམ་པ་གོ་ལོ། མོང་གོལ་ནོ་ཏིན་ཤེབ་ནོ་རེན་དོ་ཧ་ཏ་ཏ་སོར་ག་ནོ་མ་ལེན་ག་ཡ་ཁམ་ཤིག་ཏུ་བོད་མི་རིན་ཟེར་གིན་ཐོང་ག་མ་ལ་ལྟེག་ཐོང་ག་མ་ལ་ལྟེ་མེ་ག་མན་ཐོ་རུ་ལིག་ཨ་མན་ཐོ་རུ་ལིག་ཚོ་ཁོ་ཤ་ཤིང་ངམ་ནི་གི་ང་མིང་ངུ་ཟེར་ཚིང་གོ་སེམས་པའི་ལེ་ཐོ་ནི་ཧ་འདུར་དུར་དུར་ཡང་དོན་འཇམ་ཚོར་མོང་གོལ་ཧ་ནི་འུག་སང་ཐུར་ལིག་པ་ལོ་ཆ། ནོ་ཏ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 ་ཏ་ཏ་ནོ་ཚིང་ག་ཡ་ཤིག་ཏུ་ནང་ཐར་ཨར་ཤ་ཤིང་ཤ་ཤིང་ངམ་ཏིན་ཏེ་ཨལ་བོ་ཨམ་ཏིན་ནི་ང་མིན་བེར་ལེ་བ་ཏ་ཚང་ཚོ་དེར་གིན་གི་གིན་ཏིན་ཐུར་ལུར་ཏེང་ཨིག་མོང་ལིང་ཨིག་མོང་ལིང་ཤེབ་ན་རིག་དེ་ཏིན་ནོ་ཧན་ཤུ་དེ་ཏིན་ནོ་མར་ཚིང་གོ་སེམས་པའི་ལེ། ཨིག་མོང་གོ་ལོར་ནོ་ཤེ་ཤི་ནི། ཨིག་མོང་ཚ་གིན་ཚུབ་དེ་བར་ཆ། ཨིག་མོང་གོ་ལོར་ནོ་ཤེ་ཤི་ནི་ནིར། བོར་ནི་ཤེ་ཤི་ནི་རིན་དུ་དེ་ཡུལ་སིན་ཐེར་ཚག་ཏུ་ཆ། ཨིན་ཁ་མ་ད་ཡིན་དེ་ལྷིང་ཨིན་ཁ་མ་ལིང་གིང་ངི་སར་ཏོ་ཨ། ཡ་ལྷོ་སི་ནི་ཧིར་གི་ད་རུང་དུར་དུར་དུར་ཨིན་མ་བིལ་གང་ངི་ཧིར་ཏིན་ཐ། ཨིན་ནོར་ནི་ཤེབ་ན་རིན་དོ་ཁ་ཏ་མྱང་གི་སིན་ཟོན་ད་ལིང་ངི་སུང་ང་ནོ་སིག་ལིང་། ད་ར་ལྷན་ནེ་ད་ར་ལྷན་ནེ་མོ་ངོ་ཏོང་ད་ར་ལྷན་ནེ་མོ་ད་མོང་གོལ་ལར་ན་མོ་རིལ་ས་ཏ་ཆ། ཤ་ཤིང་ངམ་ཏིན་དེ་ཐིང་ཧན་ཚི་ཤུ་གུའི་ཨེ་བེ་ལེར་ཚོགས་ཚ་གིང་ཧུར་ཏེ་ནམ་ལོ་ལྡེར་གོ་ཏེ་གུན་དིལ་གར་ནམ་མིང་ཧུར་ཏེ་ག་ལོན་ཐ་ཨེར་གོལ་ཅེ། མོང་ཧོབ་ཏུ་གུ་ཤེམ་ནར་ཏོ་བེ་ན་ངོར་ཐོ་ཟུར་ལིང་སན་བ་རེ་ག་ཧེར་ལེ་ཅོ་ཨོ་རང་ཧི་དུ་དུ་ཨ་སར་ཨེ་རོང་ཤིག་ཤ་བད། Агшар шагшаабад хэрэгтэй зарлиг сургаалын нигүүлсэн айлдсанаар шашин мөрсгөн суурь ангид томилхын санваарын суурийг сэргээн зохиосон юм. 2012-онд Монголын зүжигтнүүд тэргүүлсэн олон мянган шавь нар бодь мөрийн зэргийн тунгаамлалд очиваанын авшиг зээлд гүн дэлгэр номын хүрдийг эргүүлсэн ба түүнээс хойш жил тутам Монголын ард түмнийг чухалчлан инэрч тухайлан сүнчээ айлдсаар буй нэлээ. 2014-онд Монголын чин сүжигч шавь нараас их багш таныг өөрийн таалалдаа нийцүүлэн шашин амьтныг өөрийн таалалдаа нийцүүлэн сургаал зарлигаан хайрлахыг айлдахад Богд ламын сургаалын их бодь мөрийн зэргийн хөтөлбөрийг айлдах хэрэгтэй болгон таалж эхийг байгуулав. 2016-онд илүү сартай өвлийн хахир хүйтэн жавар хийгээд гадаад гүрний дарамт шахалтыг үл хайхран чин сүжигт ард түмний эгээрэл ёсоор Монгол оронд морилж дөрвөн хоногийн турш гүн дэлгэр номын хүрдийг эргүүлж Бурханы шашин ба шинжлэх ухааны уялдаа холбоо сэдэвт семинар чуулганыг зохион байгуулж өнөө цагийн шинэ эрүүн үеийн Бурханы шашны хөгжил шинжлэлийн их агуу эх үйлсийг өрнүүлэн зохиов. Дэлхийн хүндрэлтний нэн даруй хэтийн амар амгалан тэргүүлэх их зохиолоор Монголын ард түмний сэтгэлийг тэтгэн боловсруулсан юм. Эх Монгол орны шашин амьтны тусыг тус амгалан тааллынхаа төвд нигүүлсэн болгоож халах Чавзан дам худагт Жамбал намдал шижиж жалсан балсан буу зай банта ламын гэгээн тэргүүтэй худаг тувилгаадыг бэлэг бэлгийн тэн шинжилээр танин барьж тэдний эрдэм боловсрол явдал мөр бүхэнд эцэг хүн хүүдэн захигчлан эрдэнэт сургаалаар энэрэн энхрийлэн тэтгэж энтгэгдэх гурван хийд болон бусад хийдүүдэд олон зуун ар уур монгол хуврагуудын хоол хувцас, орон байр зэрэг хэрэгцээд нөхцлөөр ханган эх номлолуудад суралцах, эх номлолуудад алгасрал үгээр судлахын зохилдох шалтгааныг бүрдүүлсэн Богд таны агуу их ажлын өчүүхэн хэсэг, өчүүхэн төдий билээ. Багш таныг баруун хийдэд морилох бүрд бие биеэр өргөнтөн бараалхаж тааллын дотоод зарлиг сургаалын аршааныг үргэлж шүтэж байлаа. Ялангуяа 2016-оны зун бие биеэр Богд таны лагшингийн өмнө суртлын суурь гэлэнгийн санваарыг авах эх завшааныг хүртсэн тэргүүд нь зүүдэндэж эс олдон зол бөгөөд урд хураасан сайн үйлийн үр мөн нь дамжигүй. Түүнчлэн өдгөө та Монголын чин сүжигч шавь нар тэргүүлсэн сайн төрлөختнүүдийн сэтгэлд үргэлж болиглох хүслийг ханган зам тивийн хүйс болсон ариун орон Очир суурнан Улмын люнхаг буулган заларч, Улмын люнхаг байгуулан заларч гүн дэлгэр номын хүрдийг эргүүлэхийг үзэх сайн хувь бидэнд илэрхий тохиолоо. Их багш тантай гүн үйл өрөөлийн гүн барилгад Монголын ард түмнийг энэрэн болгоож, бат бөх тангараар дагуулан барьж, Очир дарийн цэнгэл бүжиг лагшин зарлигийн өгүүлшгүй гүйлсээр тэтгэсний үрд шашны гал оёороо сэргэж, судар тантрын номлол бүтээл дахин дэлгэрхийн эхийг байгуулав. Ийнхүү Монголын орнон орших шавь нийтийн авал орхилыг сайтар ялгаж, бэлгийн мэлмиг нээзнийн ачийг 3000 ертөнцийг эрдэнээр дүүргэн зунтай өргөвч өчигөн хувьдуудыг хариулж яахан чадах гэсэн хэдий ч үн эрдэнээс дагуулан барьж, энэрэн болгож дагуулан барьсан эх ажлыг тань нэхэн дурсах ба шавь нийтээр буяны чуулганыг элдэд хураах зоригдон үзвээс гэтлэх лагшин найргийн сүр жавхлан дор аймшиггүй сарай бадруулсаар дээш түших хүчит арслан ба хүчит арслан бээр тулсан эрдэнийн ширээний дэвшүүлэн залж, Үгэшгүй насан хутгийн дээд охин тэнгэр, цагаан тэрхийн ёсыг бясалган, сайн утсаар оруулсан дурдмал сайхан хээд таван өнгийн эрдэнээр чимэглэн, дурдмал сайхан утсаар оруулсан дурдмал сайхан таван өнгийн хээд утсаар оруулсан хэв зүйн чимэглэсэн эрдэнийн ширээнээ залж, богд эрдэнийн ширээнээ залж, шавь бидний буян гурван цагийн буян, шавь бидний буян цагийн гурван цагийн эд өглөгийн өргөл ба гурван цагийн буяны үйлсийг Саманда Бадрын тахилын чуулганы үйлс цацруулан сүжгийн дээдээр өргөе. Хувилгаан нэрийг зүй, хувилгаан нэр, ламын гэгээний хувилгааны нэрийг зүүсэн, ламын гэгээний хувилгааны нэрийг барьж бээр тэргүүлсэн дацангийн монгол шавь нар Балдан Бариуван Дашгомон дацан Монголын Гандан тэгчлэн хийдээс дэрхийн гэгээнтний өлмий Баатар шгүү зөрөгдөн дангаа лэгшид нямбуу үндсэн бэлэг ил донхуун чимэг төв үзэл дорхуй зэрэг төв үзэл дорхуй дүнта заваа зэрэг номлолуудыг давлах хурал нийт шүжигч шавь нарын хураасан майнын зургаан үсэг насны тогтоолын бүтээлсэлд үүр бусдын бие төгс идэл гурван цагийн буяны чуулганы Саманда Бадрын тахилын чуулган, Саманда Бадрын тахилын чуулганы үүлэн цогцос цацруулан шүжгийн дээдээр өргөе. Хувилгаан нэрийг зүүсэн шавь бие бээрч алин чатгаар гурван үүдний үйлдвэр бүхнийг аврал таны тааллыг баясган тахилын чуулган болоход хичээн тангаргийг зүрхний ургаас өргөмөө. Тангаргийг зүрхний угаас өргөмөө. Ер шашин амьтан хийгээд ном төвд Монголын шашин амьтны энх амгалангийн мандал бууралан дээрхийн аврал этгээл таны өлмийн насан сүүдэр баттан үйлс зохиолдон зүг бүхэн түгэн дэлгэрхэд ямаг таргалцдаг нь илэрхий билээ. Цөвөн цагийн өчүүхэн шавь бидний бие хил сэтгэлийн муу явдалд таалал альж явахын зөвнөлийг хизээчс болгон шашин амьтны аврал итгэл өмг түшгийн гүн дэлгэр өмг түшгийн агаарт насан хутагтань ялгуусан цаглуушгүй настын мөн чанарт үеийн үед батчаад шашин хамаг амьтныг монхгийн нойрноос сэргээгч гүн дэлгэр номын харангийг дэлгэрүүлэн ер даян дэлхий тухайлан Монгол орны өнцөг болон бүрд өвчин зуд, өвчин ган зуд өмн самуун дөргүүдээ цөвөн цагийн дороотол бүхнийг нэрийн төдийчгүй үлдээлгүй, нэрийн төдийчгүй үлдээлгүй амарлуулах ба бурхны шашин тэр дундаа шашны дотоод шин болсон шар малгайтны ёсон орон бүхнээ түгэн дэлгэрч, орон бүхнээ түгэн дэлгэрч умардын шашныг гэгүүлэгч халахчбзан дамбын хувилгаан өтөр дүргнэн алтан сэндидэн үлмийн линхаа байгуул шашин амьтныг боловсруулах зохиол үйлсэн дэлгэрч аврал итгэл аврал та бээрч үлмийн мянган хийгээс төрдний дүрсийг Монгол орноо дахин дахин байгуулж, дахин Монгол орноо дахин дахин байгуулж сүжигт ард түмний эгээрэл хүслийг ханган соёрох авралыг барилгыг олсон бид бүхнийг төрөл тутамдаа барилгыг олсон бид бүхний төрөл тутамдаа тааллын хорон барин өнөд ис алгуурлан үзвээс дөрвөн лагшин бэлэг бэлгийн таван бэлэг бэлгийн таван хутгийг өдөр түргэнэн олохын өдөр түргэнэн олохын сайруулыг асрал нэгүүлслийн төгөөсөн гийгүүлэн шавь бидний үндсийг тэтгэн зохиохыг болон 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 сойрох хэмээн чин зүрхний угаас нэгэн сэтгэлийн залбирал үүнийг өргөе. དུས་གསུམ་རྒྱལ་བའི་རྗེས་སུ་བླ་མ། རྩེ་དགུ་མི་ཟད་རྒྱན་གྱི་འཁོར་ལོའི་རྩེ། འཁོར་བ་མ་སྟོངས་བར་དུ་བདག་ཞུགས། མཐོང་ཐོས་དྲན་པས་དོན་ལྡན་མཛད་དུ་གསོལ། དུས་གསུམ་རྒྱལ་བའི་རྗེས་སུ་བླ་མ་མཆེད། གསུང་དབྱངས་མི་ཟད་རྒྱན་གྱི་འཁོར་ལོའི་རྩེ། ཟབ་དང་རྒྱ་ཆེའི་ཆོས་ཀྱི་བདུད་རྩི་ཡིས། རིས་མེད་འགྲོ་ལ་ཕན་བདེའི་དགའ་སྟོན་སྩོལ། དུས་གསུམ་རྒྱལ་བའི་རྗེས་སུ་བླ་མ་མཆེད། ཐུགས་གསང་མི་ཟད་རྒྱན་གྱི་འཁོར་ལོའི་རྩེ། ཕྱིན་དྲུག་རིམ་གཉིས་ཟབ་མོའི་རྣལ་འབྱོར་ལས། ནམ་ཡང་གཡོ་མེད་བརྟན་པར་བཞུགས་སུ་གསོལ། རིན་ཆེན་བུམ་པ་ཡིད་འཕྲོག་གཞལ་ཡས་ཁང་། འཆི་མེད་ལྷ་དང་ཚེ་ཡི་བཅུད་ཀྱིས་གཏམས། ཕུལ་བས་ཡོན་ཏན་ཀུན་གྱི་འབྱུང་གནས་ཆེ། ཡིད་བཞིན་ནོར་དང་འདྲ་བའི་རི་བོ། ཡིད་བཞིན་མངའ་བདག་བཅོམ་ལྡན་རིགས་ལྔ་ཡི། མཚན་མ་ཕུལ་བས་སྣ་ཚོགས་དབང་པོ་རྣམས། ཚངས་པར་ཆོས་ཀྱི་འཁོར་ལོའི་རྩེ་འཆང་གི། ཕྲིན་ལས་ནམ་མཁའི་མཐའ་ཁྱབ་མཛད་དུ་གསོལ། འཆི་མེད་རིགས་ལྔ་ཞུ་བའི་ཚེ། འཁོར་འདས་ཡོན་ཏན་བདག་མེད་ཅིང་། གསོལ་བས་ལེ་ལོ་ཕྱི་མཐའ་བྲལ། མི་གཡོ་བརྟན་དུ་རྫོགས་པར་ཤོག། ཞེས་བྱ་རྩ་ཆེན་རྣལ་འབྱོར་མའི། སྙིང་པོ་ཀུན་འདུས་དཔལ་གྱི་རྩེར། གསོལ་བས་བར་ཆད་ནད་གདོན་དང་། གེགས་རྐྱེན་འཆི་མེད་སྐུ་གཉིས་ཤོག། དུས་གསུམ་རྒྱལ་བ་ཀུན་གྱི་མངའ་བདག་ཡིན། ཐེག་མཆོག་ཆོས་ཀྱི་སྲིད་ལ་དབང་བསྒྱུར་བའི། རྒྱལ་སྲིད་རིན་ཆེན་སྣ་བདུན་འབུལ་བ་ཡིས། ཆོས་ཀྱི་རྒྱལ་སྲིད་རྟག་ཏུ་བརྟན་གྱུར་ཅིག། འཁོར་ལོ་རྒྱལ་མཚན་གདུགས་དང་པདྨའི་དབུས། པདྨ་བུམ་བཟང་གསེར་ཉ་དུང་གིས་བརྒྱན། མཆོག་ཏུ་བཀྲ་ཤིས་མཚན་དཔེའི་རྟགས་བརྒྱད་པོ། ཕྱོགས་དུས་ཀུན་ཏུ་དགེ་ལེགས་འཕེལ་ཕྱིར། གང་ཞིག་རེག་ཅིང་མཐོང་ཐོས་དྲན་པས་ཀྱང་། མི་ཤིགས་ཀུན་ཟད་ཕུན་ཚོགས་མཆོག་སྩོལ་བའི། རྒྱལ་བས་བྱིན་གྱིས་བརླབས་པའི་བཀྲ་ཤིས་རྫས། རྣམས་ཀྱིས་ཕུལ་བས་དགེ་ལེགས་འབར་གྱུར་ཅིག། རྒྱལ་བ་ཀུན་གྱི་བརྩེ་ཆེན་ཡེ་ཤེས་སྐུ། གཅིག་ཏུ་བསྡུས་པ་ནཱ་ལེནྡྲ་ག། འཕགས་མཆོག་འཇིག་རྟེན་དབང་ཕྱུག་སྤྲུལ་པའི་སྐུ། ཁམས་གསུམ་སྒྲོལ་བའི་བླ་མ་མཁྱེན་གྱུར་ཅིག། སྲིད་པ་གསུམ་ན་ངོ་མཚར་ཟླ་མེད་པ། ཨུ་དུམ་ཝཱ་ར་དག་པ་ཐམས་ཅད། འཛམ་གླིང་བསྟན་འགྲོ་ཡོངས་ཀྱི་གཙུག་ནོར་ཆེ། རྒྱལ་མཆོག་ཕྱག་ན་པདྨོའི་ཞབས་བརྟན་སྩོལ། འདི་ནི་སྔོན་སངས་རྒྱས་བསྐྱངས་མཛད་པའི་མཐུས། འགྲོ་རྣམས་ཕྱག་རྒྱའི་ཡི་གེས་ཉེར་མཛེས། ཐུགས་ཀྱི་དམ་བཅའ་རྡོ་རྗེ་ལྟ་བུ། ས་བཅུའི་དབང་ཕྱུག་ཆེན་པོའི་ཞབས་བརྟན་སྩོལ། བྱང་ཆུབ་ལམ་ གསུམ་དང་དབྱེར་མེད་འཕྲད་པ་ལས། མཁྱེན་དང་བརྩེ་བའི་ཡོན་ཏན་བསམ་མི་ཁྱབ། བྱང་ཆུབ་མཐོང་བ་གཉིས་པ་ཞབས་བརྟན་སོགས། ཆོས་ཚུལ་ཙམ་ལ་ཆགས་ཐོགས་མི་མངའ་ཞིང་། སྤོབས་པས་བསྟན་ཅིང་སྐྱེ་བོ་ཡོངས་སུ། སོ་སོ་ཡང་དག་རིག་པའི་ཆོས་བསྟན་པ། ཕྱོགས་ལས་རྣམ་རྒྱལ་ཆེན་པོ་ཞབས་བརྟན་སོགས། བླ་མེད་རྒྱལ་བའི་བསྟན་པ་རིན་པོ་ཆེ། བཤད་སྒྲུབ་ལས་ཀྱི་འཁོར་ལོ་མཆོག་གི། དཀོན་གཉེར་དུས་ཀྱི་གླང་པོའི་གླེགས་བམ་གྱིས། འཇིགས་བྲལ་སྨྲ་བའི་སེང་གེ་ཞབས་བརྟན་སོགས། སྣ་ཚོགས་རྒྱུད་སོགས་གསང་སྔགས་ལམ་གྱི། དབང་བཞིའི་རྣལ་འབྱོར་བཟང་པོའི་འབྲས་བཞིན་ཏེ། སྐུ་བཞིའི་ཡེ་ཤེས་མངོན་སུམ་བརྙེས་མཛད་པ། ཁྱབ་བདག་རྡོ་རྗེ་འཆང་བ་ཞབས་བརྟན་སོགས། དངོས་པོ་ཀུན་གྱི་གནས་ལུགས་ཕྱག་རྒྱ། ཟབ་གསལ་གཉིས་སུ་མེད་པའི་ལྷན་སྐྱེས་ཀྱི། ཡེ་ཤེས་ཉི་མས་སྲིད་ཞིའི་མུན་སེལ་བ། རྣལ་འབྱོར་དབང་ཕྱུག་ཆེན་པོ་ཞབས་བརྟན་སོགས། རྒྱུད་སྡེ་རྒྱ་མཚོའི་གསང་བ་ཀུན་གྱི། སྨིན་གྲོལ་བཀའ་བབས་རྣམ་བཞིའི་རྒྱུན་བཟང་པོ། སྐལ་བཟང་གདུལ་བྱའི་ཞིང་སར་འདྲེན་མཛད་པ། གསང་བ་འཛིན་པའི་བདག་པོ་ཞབས་བརྟན། འཁོར་འདས་ཆོས་ཀུན་རྟེན་འབྲེལ་རོལ་པར་ཤར། ཤར་ཡང་འདི་ནི་སྐྱོན་མེད་རབ་ཞི་བ། སྤྲོས་པ་ཀུན་བྲལ་ཟབ་མོ་དབུ་མའི་ལམ། དོན་གྱི་བློ་ཡི་དབང་པོ་ཞབས་བརྟན་སོགས། ཕྱི་ནང་གཞན་གསུམ་དབྱེར་མེད་དུས་འཁོར་ལོ། ལེགས་པར་སྡོམ་ཉིད་རིགས་ལྡན་པདྨ། འཁོར་འདས་འབྱུང་གསུམ་རྒྱལ་བའི་ཞེས་སོགས་འགྲེལ། དང་པོའི་སངས་རྒྱས་ངོ་བོ་ཞབས་བརྟན་སོགས། འཁོར་འདས་ཆོས་ཀུན་འོད་གསལ་ཐིག་ལེའི་ཀློང་། སྐྱེ་འགག་མེད་པར་ལྷུན་གྱིས་རྫོགས་པ་སྟེ། བྱར་མེད་རང་གྲོལ་འབྲས་བུའི་སྐལ་བཟང་མྱུར། ཀུན་བཟང་གདོད་མའི་མགོན་པོ་ཞབས་བརྟན་སོགས། མདོར་ན་ཐུབ་བསྟན་ཡོངས་རྫོགས་ཤིང་རྟ་ཆེ། མ་འདྲེས་ཕྱག་གི་གྲལ་ལ་ཉེ་བར། བསྟན་དང་འགྲོ་བ་ཀུན་གྱི་སྐྱབས་གཅིག་པུ། བསྟན་འཛིན་རྒྱ་མཚོའི་དབང་པོའི་ཞབས་བརྟན་སོགས། སྲིད་པ་གསུམ་གྱི་ཆོས་ཀུན་རྫོགས་ནོར། གང་གི་ཞབས་པད་བཀྲ་ཤིས་འཁོར་ལོ་ལ། གུས་ཤིང་བདག་ཅག་ལན་བརྒྱར་འདུད་པ་ཡི། ཆོས་ཀྱི་རྒྱལ་པོ་ཆེན་པོ་ཞབས་བརྟན་སོགས། ལྷ་མིའི་བདུད་སྡེ་ཚར་གཅོད་ལྷ་ཡི་དབང་། མཐུ་སྟོབས་ནུས་པའི་རྡོ་རྗེ་རྩེ་བརྒྱ་པས། ལྟ་ངན་ལོག་ལྟའི་དགྲ་རིགས་འཇོམས་མཛད་པ། ཞི་མཛད་ཧེ་རུ་ཀ་དཔལ་ཞབས་བརྟན། ས་དང་ལྷུན་པོ་ཉི་ཟླ་གནས་ཀྱི་བར། གསང་གསུམ་གཅིག་ཏུ་འགྱུར་བ་མེད་པ་ཡི། གྲུ་འཛིན་འཕགས་མཆོག་དགྱེས་པའི་གཞལ་མེད་ཁང་། རྡོ་རྗེའི་ཁྲི་ལ་བཞུགས་འདིར་བརྟན་བཞུགས་གསོལ། འཆི་མེད་ལྷ་མཆོག་གསུམ་གྱི་བྱིན་རླབས་དང་། བླ་མ་ཡི་དམ་སངས་རྒྱས་བྱང་སེམས་ཀྱི། བདེན་པའི་སྟོབས་ཀྱིས་ཇི་ལྟར་གསོལ་བའི། གེགས་མེད་འགྲུབ་པར་བྱིན་གྱིས་བརླབ་ཏུ་གསོལ། ཕྱག་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་དང་། སྤྱན་སྟོང་རྒྱལ་བ་བཟང་པོའི་སངས་རྒྱས་དང་། གང་ལ་གང་འདུལ་དེ་ལ་དེར་སྟོན་པ། བཙུན་པ་སྤྱན་རས་གཟིགས་ལ་མཆོད་རིན་པོ་ཆེའི་ཏོག། ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན། དབུས་སུ་ལྷ་དང་མི་ཡི་དཔལ་འབྱོར་ཕུན་སུམ་ཚོགས་པ་མ་ཚང་བ་མེད་པ་བསམ་གྱིས་ཡིད་དུ་འོང་བ་འདི་དག་དྲིན་ཅན་རྩ་བ་དང་བརྒྱུད་པར་བཅས་པའི་དཔལ་ལྡན་བླ་མ་རྣམ་པ་ཡོངས་རྫོགས་བསྟན་པའི་མངའ་བདག་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་བློ་བཟང་ཡེ་ཤེས་ཅན་དང་རྒྱལ་བ་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོའི་སྲས་སུ་དཔལ་བཟང་པོའི་སྤྱན་སྔར་བསྟན་དང་འགྲོ་བའི་མགོན་དུ་ཞབས་པད། ཆེན་ཟབ་མོ་ལེགས་པར་ཐོབ་པའི་བཀའ་དྲིན་གཏང་རག་གི་ཡོན་དུ་བྱིན་རླབས་འབུལ་བར་བགྱིའོ། ཐུགས་རྗེས་འགྲོ་བའི་དོན་དུ་གཤེགས་སུ་གསོལ། གཞན་ནས་མ་གྱུར་སེམས་ཅན་ཐམས་ཅད་ལ། ཐུགས་བརྩེ་བ་ཆེན་པོས་བྱིན་གྱིས་བརླབ་ཏུ་Дээрхийн гэгээнтэн Далай багш танд зориулан Монгол түмнээс дуун өрөөл өргөж байна. Монголын язгуур урлагийн Жонон хамтлаг. Mongolian people would like to dedicate a humble song offering for His Holiness 14th Dalai Lama. Mongolian ethnic band Jonon. ཨ། ལི་ཁྲི་དང་སྐྱེ་བོ་མ་ཟད་འདྲ་བའི་སྐྱེས་པ་ཡིས། ཟླ་སྟོང་གེ་སར་འཛིན་ན་བདག་བསྟེན་ལ། ཕྲིན་ལས་འབྱུང་བའི་མགོན་པོ་ཚེ་དཔག་མེད། པདྨ་རཱ་གའི་ལྷུན་པོ་དབང་པོའི་གཞུང་། ཀུན་ནས་ལུས་གང་འཇིགས་བྱེད་ཁྱོད་ཀྱི་སྐུ། སྣ་ཚོགས་གོས་དང་ནོར་བུའི་རྒྱན་མང་གིས། ཀུན་ནས་མཛེས་པར་བྱས་ལ་ཕྱག་འཚལ་ལོ། འཁྲིལ་ཞིང་གཞོན་ནུ་ཡི་དྭགས་བདག་ཉིད་པའི། ཕྱག་གཉིས་དབུས་ན་འཆི་མེད་བདུད་རྩི་ཡིས། ལེགས་པར་གང་བའི་ལྷུང་བཟེད་རབ་བསྣམས་ནས། ཚེ་ཡི་དངོས་གྲུབ་སྩོལ་ལ་ཕྱག་འཚལ་ལོ། བུང་བ་ལྟར་ན་རི་བོའི་མཐོ་ཕྱོགས་ནས། སྤྱི་བོར་མཛེས་པའི་ལྷུན་པོ་རིང་དུ་འབྱུང་། ཕྱག་གཉིས་སྣ་ཚོགས་དར་གྱིས་སྨད་གཡོགས་ཤིང་། མཚན་དཔེའི་གཟི་བརྗིད་འབར་ལ་ཕྱག་འཚལ་ལོ། ཤུགས་དྲག་ངང་པས་བསྐྱོད་པའི་ཐལ་ལྕག་བཞིན། ཡིད་འཕྲོག་ཤིན་ཏུ་སྙན་པའི་ང་རོ་ཡིས། ཁྱོད་ཀྱི་ཡོན་ཏན་ལེགས་པར་བརྗོད་པ་ལ། ལེགས་ཚོགས་ཐམས་ཅད་སྩོལ་ལ་ཕྱག་འཚལ་ལོ། ཡེ་ཤེས་མཚོན་གྱིས་མི་ཤིགས་དྲ་བ་ཅན། སེམས་ཅན་ཀུན་ལ་ཐུགས་རྗེས་རྒྱུན་ཆད་མེད། འགྲོ་ཀུན་འདྲེན་པའི་ཁུར་གྱིས་མི་ངལ་བ། གཏན་གྱི་སྐྱབས་གནས་ཁྱོད་ལ་ཕྱག་འཚལ་ལོ། མཚན་བཟང་བཟུང་བའི་དུས་མེད་བྱེ་བ་འབྱུང་། ཡིད་ལ་དྲན་པས་སྲིད་པའི་འཇིགས་ལས་སྐྱོབ། སྐྱབས་སུ་བསྟེན་ན་གཏན་གྱི་བདེ་སྟེར་བ། ཁྱོད་ལ་རྣམ་པ་ཀུན་ཏུ་ཕྱག་འཚལ་ལོ། སྐྱོན་བྲལ་ཁྱོད་ལ་གུས་པས་བསྟེན་པ་དང་། གནས་སྐབས་མི་མཐུན་ཉེར་འཚེ་ཞི་བ་དང་། རྟག་ཏུ་བདེ་བ་ཅན་དུ་པདྨོ་ལས། རྫུས་ཏེ་སྐྱེས་ནས་ཁྱོད་ཉིད་དགྱེས་པར་ཤོག། ཚེ་དཔག་མེད་མགོན་སྐྱེ་དགུའི་རྗེས་འབྲང་དང་། འཁོར་དང་སྐུ་ཚེ་ཚད་དང་ཞིང་ཁམས་དང་། ཁྱེད་ཀྱི་མཚན་མཆོག་བཟང་པོ་ཅི་འདྲ་བ། དེ་འདྲ་ཁོ་ནར་བདག་སོགས་འགྱུར་བར་ཤོག། ཁྱེད་ལ་འདུད་ཅིང་གསོལ་བ་བཏབ་པའི་མཐུས། བདག་སོགས་གང་དུ་གནས་པའི་ས་ཕྱོགས་དེར། ནད་དང་དབུལ་ཕོངས་འཐབ་རྩོད་ཞི་བ་དང་། ཆོས་དང་བཀྲ་ཤིས་འཕེལ་བར་མཛད་དུ་གསོལ། བདག་ཉིད་ཀུན་གྱི་སྙིང་པོའི་གཉེན། བརྩེ་བ་དཔག་མེད་འཕགས་མཆོག་སྤྱན་རས་གཟིགས། འཇམ་དབྱངས་གསང་བདག་སྒྲོལ་མ་ཁྲོ་གཉེར་ཅན། རྒྱལ་དང་རྒྱལ་སྲས་སེམས་དཔའི་ཚོགས་རྣམས། གདན་རབས་ཆེ་བདུན་རྒྱན་དྲུག་མཆོག་གཉིས་པོ། གྲུབ་ཆེན་80་གནས་བརྟན་16་སོགས། བསྟན་དང་འགྲོ་ལ་གཅིག་ཏུ་ཕན་བྱེད་པ། སྐྱེས་མཆོག་སེམས་དཔའ་མ་ལུས་དགོངས་རྫོགས། ཐུབ་པ་མཆོག་གི་གྲངས་མེད་རྒྱལ་བ་རུ། བསོད་ནམས་ཡེ་ཤེས་ཚོགས་གཉིས་རབ་རྫོགས། མཁྱེན་བརྩེ་ནུས་པ་རྟགས་མཚན་ལྡན་པའི་མཐུས། ཡོངས་རྫོགས་རྒྱལ་བསྟན་ཡུན་རིང་བར་གྱུར་ཅིག། གངས་རིའི་ལྗོངས་སུ་ཐུབ་བསྟན་སྣང་བའི་སྒོ། ཐོག་མར་འབྱེད་མཛད་མཁན་སློབ་ཆོས་རྒྱལ། སློབ་དཔོན་རིག་འཛིན་རྗེ་འབངས་ཐུགས་ཀྱི་གཏེར། གངས་ལྗོངས་རྒྱལ་བསྟན་ཡུན་རིང་བར་གྱུར། རྒྱ་ཆེན་བཀའ་ཡི་ནོར་བུའི་ལྡིང་ཁང་དུ། ཟབ་མོའི་སྒྲུབ་སྡེ་ཆོས་ཀྱི་གཏེར་ཆེན་པོ། ཟབ་ཡངས་སྙིང་ཐིག་འོད་ནི་རབ་ཏུ་མཛེས། གངས་ལྗོངས་རྒྱལ་བསྟན་ཡུན་རིང་བར་གྱུར་ཅིག། ཀ་དག་འོད་གསལ་སྙིང་པོའི་ཀློང་ཆེན་པོ། འཁོར་འདས་ཆོས་ཀུན་འོབས་ཆུ་འདེགས་པའི་མཛོད། ཀུན་བཟང་གདོད་མའི་རྒྱལ་སར་བགྲོད་པའི་བདག། གངས་ལྗོངས་རྒྱལ་བསྟན་ཡུན་རིང་བར་གྱུར་ཅིག། ཟབ་མོ་ལྟ་དང་རྒྱ་ཆེན་སྤྱོད་པའི་རྒྱལ། ཡོངས་རྫོགས་བདག་མེད་མཛོད་མངའ་ཨ་ཏི་ཤ། རྒྱལ་བའི་འབྱུང་གནས་ལེགས་འོངས་དམ་པའི་མཛོད། གངས་ལྗོངས་རྒྱལ་བསྟན་ཡུན་རིང་བར་གྱུར་ཅིག། སྡེ་སྣོད་གསུམ་གྱིས་བསྡུས་པའི་རྒྱལ་བའི་བཀའ། དམ་པ་སྐྱེས་བུ་གསུམ་དུ་ལེགས་འགྲེལ་པ། ལྷག་སྤྱོད་བདུན་ལྡན་བཀའ་གདམས་གསེར་གྱི་ཕྲེང་། གངས་ལྗོངས་རྒྱལ་བསྟན་ཡུན་རིང་བར་གྱུར་ཅིག། བཀའ་འགྱུར་མར་པ་བཞད་པ་རྡོ་རྗེ་སོགས། བྱིན་རླབས་འབྱུང་གནས་བཀའ་བརྒྱུད་ནོར་བུའི་མཛོད། མཚུངས་མེད་རིན་བྱོན་བཀའ་སྲོལ་རྨད་བྱུང་བ། གངས་ལྗོངས་རྒྱལ་བསྟན་ཡུན་རིང་བར་གྱུར་ཅིག། འཁོར་འདས་ཆོས་ཀུན་ལྷན་སྐྱེས་སེམས་ཀྱི་གདངས། སེམས་ཉིད་སྤྲོས་བྲལ་ཆོས་སྐུའི་ངོ་བོར་རྟོགས། སྣང་སྲིད་འཁོར་འདས་ཀུན་ཁྱབ་ཕྱག་རྒྱ་ཆེ། གངས་ལྗོངས་རྒྱལ་བསྟན་ཡུན་རིང་བར་གྱུར་ཅིག། ཕྱི་ནང་རིག་གནས་མདོ་སྔགས་གཞུང་གི་གནད། འཆད་རྩོད་རྩོམ་པའི་ཐུབ་བསྟན་སྐྱོང་མཁས་པ། བླ་རི་དགོན་དོན་བརྩེ་ཆེན་ས་སྐྱ་པ། གངས་ལྗོངས་རྒྱལ་བསྟན་ཡུན་རིང་བར་གྱུར་ཅིག། གསུང་ངག་སྙན་བརྒྱུད་ཚད་མ་བཞི་ལྡན་གྱི། རྒྱུ་ལམ་འབྲས་བུའི་ཉམས་ལེན་ཆེ་ས་ནས། རྣལ་འབྱོར་དབང་ཕྱུག་ཁྱད་ཆོས་དམ་པའི་མཛོད། གངས་ལྗོངས་རྒྱལ་བསྟན་ཡུན་རིང་བར་གྱུར་ཅིག། ཟབ་མོ་དབུ་མའི་ལྟ་དང་གཉིས་བྲལ་བའི། གསང་ཆེན་རྡོ་རྗེ་ཐེག་པའི་རིམ་གཉིས་ལམ། ཟབ་གསལ་དཔལ་གྱི་བློ་བཟང་རྒྱལ་བའི་བསྟན། གངས་ལྗོངས་རྒྱལ་བསྟན་ཡུན་རིང་བར་གྱུར་ཅིག། སྡེ་སྣོད་གསུམ་ དང་རྒྱུད་སྡེ་བཞི་ཡི་དོན། ཡོངས་རྫོགས་ལམ་གྱི་ངོ་བོ་གོ་རིམ་རྣམས། མ་ནོར་ཉམས་སུ་ལེན་པའི་བློ་བཟང་མཆོག། གངས་ལྗོངས་རྒྱལ་བསྟན་ཡུན་རིང་བར་གྱུར་ཅིག། མདོ་རྒྱུད་གཞན་དང་བཤད་ཚུལ་མི་མཚུངས་པའི། ཕྱི་ནང་གཞན་གསུམ་དུས་ཀྱི་འཁོར་ལོ་ཡི། ལུང་རྟོགས་བཀའ་བབས་ཕུར་ལྕོག་བློ་བཟང་གིས། གངས་ལྗོངས་རྒྱལ་བསྟན་ཡུན་རིང་བར་གྱུར་ཅིག། མདོར་ན་བཤད་པའི་ཀ་ཆེན་རྣམ་བཅུ་དང་། སྒྲུབ་བརྒྱུད་ཤིང་རྟ་སྤྱི་དང་ཞི་བྱེད་སོགས། མདོ་སྔགས་ཟུང་འབྲེལ་མན་ངག་དུ་མའི་མཆོག། གངས་ལྗོངས་རྒྱལ་བསྟན་ཡུན་རིང་བར་གྱུར་ཅིག། བསྟན་འཛིན་ཞབས་བརྟན་ཐུབ་བསྟན་དགེ་འདུན་རྣམས། བསྟན་པ་འཁོར་ལོ་གསུམ་གྱིས་སྐྱོང་བ་དང་། བསྟན་ལ་དད་པའི་སྐྱེས་བུས་ས་སྟེང་ཁྱབ། རིས་མེད་རྒྱལ་བསྟན་ཡུན་རིང་བར་གྱུར་ཅིག། འཇིག་རྟེན་ཀུན་ཏུ་དམག་འཁྲུག་མུ་གེ་དང་། གདུག་རྩུབ་བསམ་སྦྱོར་མི་ཡང་མི་དྲག་ཅིང་། ཡེ་ཅན་བྱམས་ལྡན་སྣོད་བཅུད་དགེ་མཚན་པའི། བདེ་བ་རྒྱ་མཚོས་ཕྱོགས་ཀུན་ཁྱབ་གྱུར་ཅིག། བདག་ཀྱང་དེང་ནས་ཡོངས་རྫོགས་བསྟན་པའི་ལམ། རྒྱ་ཆེན་སེམས་བསྐྱེད་ཟབ་མོ་ལྟ་བ། ཐོས་བསམ་སྒོམ་པས་གཅིག་ཏུ་བརྩོན་པ་ཡིས། འཕྲལ་ཡུན་གཏན་བདེའི་ས་ལ་མྱུར་རེག་ཤོག། ནམ་མཁའི་མཐའ་གཏུགས་གྱུར་པའི་སེམས་ཅན་རྣམས། ཐུབ་དབང་རྒྱལ་སྲས་ཡིད་འོང་སྤྱོད་པ་ལ། ཞུམ་དང་བརྙས་ཤིང་ལེ་ལོ་མེད་པ་དང་། ཡིད་ཆེས་འདུན་པས་སྤྲོ་དགའི་སྦྱོར་བ། བདག་གི་ལུས་དང་ལོངས་སྤྱོད་དགེ་བ་རྣམས། མ་རྣམས་བདེ་བའི་རྒྱུ་རུ་འགྱུར་བ། དེ་དག་ཀུན་གྱི་སྡུག་ཀུན་གང་བྱེད་པ། དེ་ཀུན་བདག་ལ་ཡོངས་སུ་སྨིན་པ། བདག་ནི་མཐོང་ཐོས་དྲན་དང་མོས་བྱེད་དང་། ཀུན་ཀྱང་བདེ་དགའི་དཔལ་ལ་སྤྱོད་པ་དང་། མོས་དང་དད་སོགས་མི་སྙན་སྒྲོག་བྱེད་པ། ཐམས་ཅད་བྱང་ཆུབ་ལམ་གྱི་གེགས་བདེ་ཤོག། མདོར་ན་ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བའི་སྡུག་བསྔལ་གནས་པ་དེ་སྲིད་དུ། བདག་ཀྱང་གནས་འདིར་དངོས་དང་བརྒྱུད་པ་ཡིས། ཕན་བདེའི་བྱེད་པོ་ཉིད་དུ་འགྱུར་ཤོག། སངས་རྒྱས་རྣམས་ཀྱི་གཙུག་ཏོར་ཐམས་ཅད་ཀྱང་། འཁོར་བ་འཇིག་དང་སྲིད་དུ་འོད་སྲུང་དང་། ཤཱཀྱ་ཐུབ་པ་གཽ་ཏམ་ལ་ཡི་ལྷ། སངས་རྒྱས་དཔའ་བོ་དེ་ལ་ཕྱག་འཚལ། སེམས་ཅན་དོན་དུ་བདག་གིས་སྔོན། དཀའ་བ་གང་ཞིག་སྤྱད་གྱུར། བདག་གི་བདེ་བ་བཏང་བ་ཡིས། བསྟན་པ་ཡུན་རིང་བར་གྱུར། ངན་ངོན་གནས་པའི་ཕྱིར་དག་ཏུ། རང་གི་འཚོ་བ་ཡོངས་བཏང་། སེམས་ཅན་ཕོངས་པ་བསྐྱབ་པའི་ཕྱིར། ཡུན་རིང་བསྟན་པ་བར་གྱུར། བུ་དང་བུ་མོ་ཆུང་མ་དང་། ནོར་དང་གླང་ཆེན་ཞིང་དང་། རིན་ཆེན་བྱང་ཆུབ་ཕྱིར་བཏང་བས། བསྟན་པ་ཡུན་རིང་བར་གྱུར་ཅིག། བདག་གིས་སངས་རྒྱས་རང་སངས་རྒྱས། ཉན་ཐོས་ཕ་དང་མ་དང་ནི། དྲང་སྲོང་དག་ལ་མཆོད་བྱས་པས། བསྟན་པ་ཡུན་རིང་བར་གྱུར་ཅིག། སྐྱེ་བ་བྱེ་བ་དུ་མར་བདག། སྡུག་བསྔལ་སྣ་ཚོགས་མྱོང་གྱུར་ཅིང་། བྱང་ཆུབ་དོན་དུ་ཐུགས་བརྩེ་བས། བསྟན་པ་ཡུན་རིང་བར་གྱུར་ཅིག། བདག་གིས་ཚུལ་ཁྲིམས་བརྟུལ་ཞུགས་དང་། དཀའ་ཐུབ་ཡུན་རིང་བསྟེན་བྱས། ཕྱོགས་བཅུའི་སངས་རྒྱས་མཉེས་བྱས་པས། བསྟན་པ་ཡུན་རིང་བར་གྱུར་ཅིག། བདག་སྔོན་བརྩོན་འགྲུས་དང་ལྡན་པས། རྟག་ཏུ་བསྟེན་ཅིང་ཕ་རོལ་གནས། སེམས་ཅན་ཐམས་ཅད་བསྒྲལ་དོན་དུ། རྟག་བརྟན་ཡུན་རིང་བར་གྱུར་ཅིག། རྩོད་དུས་རྟག་ཏུ་བསྟེན་བྱེད་ཅིང་། སེམས་ཅན་ཉོན་མོངས་སྙིགས་མ་ཡི། སེམས་ཅན་ངལ་གསོའི་ཕྱིར་གྱུར་པས། བསྟན་པ་ཡུན་རིང་བར་གྱུར་ཅིག། བསམ་གཏན་རྣམ་ཐར་གཟུང་བའི་དང་། ཏིང་འཛིན་གང་གིས་ཇི་སྙེད་པ། བསྒོམས་པས་དེ་དོན་བདག་གིས་ནི། བསྟན་པ་ཡུན་རིང་བར་གྱུར་ཅིག། ཡེ་ཤེས་དོན་དུ་བདག་གིས་སྔོན། དཀའ་ཐུབ་རྣམ་དག་བསྟེན་བྱས། བསྟན་བཅོས་དུ་མ་ཉིད་བསྟན་པས། བདག་གི་བསྟན་པ་བར་གྱུར་ཅིག། བརྩེ་བ་རྒྱུ་ཡི་ཤ་ཁྲག་དང་། འཚོ་བ་ཡོངས་སུ་བཏང་གྱུར་ཅིག། ཡན་ལག་ཉེ་བར་བཏང་བ་ཡིས། ཆོས་ཚུལ་རྣམ་པར་འཕེལ་གྱུར་ཅིག། བདག་སྔོན་སྡིག་པའི་སེམས་ཅན་རྣམས། བྱམས་པས་སེལ་བར་མི་བྱེད་ཅིང་། ཐེག་པ་གསུམ་ལ་རབ་བཀོད་པས། ཆོས་ཀྱི་སྦྱིན་མཆོག་རྒྱས་གྱུར་ཅིག། བདག་སྔོན་ཐབས་ཤེས་གྱུར་པ་ན། སེམས་ཅན་ལྟ་ངན་ལས་བསྒྲལ། ཡང་དག་མཐའ་ལ་བཀོད་བྱས་པས། ཆོས་ནི་རྣམ་པར་འཕེལ་གྱུར་ཅིག། བདག་གིས་སེམས་ཅན་སྡུག་བསྔལ་ཞི། ཉོན་མོངས་མེད་ལས་ཐར་བྱས། བདག་གིས་བི་ཏི་ཕམ་བྱས་པས། མཐའ་འཁོབ་ཡུན་རིང་གནས་གྱུར་ཅིག། བདག་གིས་མུ་སྟེགས་ཅན་གཞན་དག། ལྟ་བའི་ཕྱོགས་ལས་བསྒྲལ་བྱས་ཤིང་། ཡང་དག་མཐའ་ལ་བཀོད་གྱུར་པས། མཐའ་འཁོབ་རྟག་ཏུ་བཀོད་གྱུར་ཅིག། འབར་གྱུར་ཅིག། ཆོས་ཀྱི་རྒྱལ་པོ་ཙོང་ཁ་པས། ཆོས་ཚུལ་རྣམ་པར་འཕེལ་བ་དང་། བགེགས་ཀྱི་མཚན་མ་ཞི་བ་དང་། མཐུན་རྐྱེན་མ་ལུས་ཚང་བར་ཤོག། བདག་དང་གཞན་གྱི་དུས་གསུམ་དང་། འབྲེལ་བའི་ཚོགས་གཉིས་ལ་བརྟེན་ནས། རྒྱལ་བ་བློ་བཟང་གྲགས་པ་ཡི། བསྟན་པ་ཡུན་རིང་བར་གྱུར་ཅིག། ཕུན་སུམ་ཚོགས་པ་མངའ་བ་གསེར་གྱི་རི་བོ་འདྲ། འཇིག་རྟེན་གསུམ་གྱི་མགོན་པོ་དྲི་མ་མཚུངས་པ། སངས་རྒྱས་པདྨ་འདབ་མ་བརྒྱད་འདྲའི་ཞལ་མངའ་བ། དེ་ནི་འཇིག་རྟེན་དགེ་བའི་བཀྲ་ཤིས་དང་པོ། དེ་ཡིས་ཉེ་བར་བསྟན་པའི་ཆོས་རབ་མི་གཡོ་བ། འཇིག་རྟེན་གསུམ་ན་བཀྲ་ཤིས་ལྷ་དང་མིར་བཅས་པ། ཆོས་ཀྱི་སྟོན་པ་སྐྱེ་དགུ་རྣམས་ལ་ཞི་བྱེད་པ། དེ་ནི་འཇིག་རྟེན་དགེ་བའི་བཀྲ་ཤིས་གཉིས་པའོ། དགེ་འདུན་དམ་པ་ཆོས་སྟོན་འདུས་པའི་བཀྲ་ཤིས་ཤོག། མི་དང་ལྷ་དང་ལྷ་མ་ཡིན་གྱིས་མཆོད་པའི་གནས། ཚོགས་ཀྱི་མཆོག་རབ་ངོ་མཚར་ཆེ་དང་དཔལ་གྱི་གཞི། དེ་ནི་འཇིག་རྟེན་དགེ་བའི་བཀྲ་ཤིས་གསུམ་པའོ། རྩོད་མེད་ཡོན་ཏན་རྒྱ་མཚོའི་དཔལ་མངའ་ཞིང་། ཉམ་ཆུང་འགྲོ་ལ་བུ་བཞིན་བདག་དགོངས་ཤིང་། དུས་གསུམ་བདེ་གཤེགས་སྲས་དང་སློབ་མར་བཅས། བདག་གིས་བསྟན་པའི་མན་ངག་འདིར་དགོངས་ཤིག། སྲིད་ཞིའི་གདུང་སེལ་ཡོངས་རྫོགས་ཐུབ་པའི་བསྟན། འཛམ་གླིང་ཡངས་པའི་ཕན་བདེའི་དཔལ་དུ་རྒྱས། དེ་འཛིན་མཁས་དང་གྲུབ་པའི་སྐྱེས་བུ་རྣམས། ཆོས་སྤྱོད་རྣམ་དཔྱོད་བྱ་བ་སྤེལ་བ། མི་བཟད་ལས་ངན་དགྲ་བོས་ཡོངས་ནོན་པའི། དཔག་མེད་སྡུག་གིས་མནར་བའི་ཉམ་ཐག་སོགས། གནོད་འཚེ་མུ་གེས་འཇིགས་པ་ཀུན། ཞི་ནས་བདེ་བ་རྒྱ་མཚོས་དབུགས་དབྱུང་ཞིང་། ཁྱད་པར་གངས་ལྗོངས་ཆོས་ལྡན་སྐྱེ་འགྲོ་རྣམས། ནག་ཕྱོགས་ཀླ་ཀློའི་དཔུང་གིས་བརྩེ་མེད་ངན་ཀུན་བཅོམ་པའི་དགྲ་དང་ཕྱི་མའི་རྒྱུ། མྱུར་དུ་བྱེད་པའི་སྟོབས་ཆེན་ཐོབ་པ། ཉོན་མོངས་གདོན་གྱིས་མྱོས་པའི་གླང་ཆེན་གྱི། རང་གཞན་གཉིས་སྤོང་རྒྱལ་བའི་སྙིང་རྗེ། མི་བཟད་སྐྱེ་བོའི་ཚོགས་རྣམས་བླང་དོར་མེད། ཡོངས་རྫོགས་བྱམས་བརྩེ་རྩ་བའི་དཔལ་ལ། རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན། ཡོངས་རྫོགས་དཔལ་འབྱོར་རང་དབང་ཙམ་མེད། དོན་གྲུབ་ཆོས་སྲིད་ཟུང་འབྲེལ་དགའ་སྟོན་ལ། སྤྱོད་པའི་སྐལ་བཟང་མྱུར་བ་ཉིད་དུ། བསྟན་དང་དེ་འཛིན་ཆབ་སྲིད་རང་རེ་ལས། གཅེས་པའི་ལུས་སྲོག་ལོངས་སྤྱོད་ཡོངས་དང་། དཀའ་བ་བརྒྱ་ཕྲག་སྒྲུབ་པའི་སྐྱེས་བུ་རྣམས། གྲུ་འཛིན་མགོན་དེས་རྡོ་རྗེ་སྐྱོང་བ། མདོར་ན་མགོན་པོ་སྤྱན་རས་གཟིགས་དབང་གི། སྲས་བཅས་རྒྱལ་བའི་སྤྱན་སྔར་གངས་ཅན། ཡོངས་སུ་རྒྱ་ཆེན་སྨོན་ལམ་གང་མཛད་པའི། འབྲས་བཟང་དེ་འདིར་མྱུར་དུ་བྱ་བ། སྣང་སྟོང་ཆོས་ཉིད་ཟབ་མོའི་རྟེན་འབྲེལ་དང་། མཆོག་གསུམ་རྡོ་རྗེའི་མཐུ་དང་ལྡན་ཏེ། རྟེན་འབྲེལ་བསླུ་མེད་འདི་དོན་བདག་ཅག་གི། བདེན་པའི་སྨོན་ལམ་གེགས་མེད་མྱུར་འགྲུབ་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གཞན་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག། སྨོན་ལམ་སློབ་དཔོན་རྒྱལ་བའི་བསྟན་པ་ལ། རྒོལ་བའི་ནག་ཕྱོགས་སུ་ཞིག་བཟུང་བས་ནི། བསམ་སྦྱོར་ངན་པའི་སྦྱོར་བ་མ་ལུས་པ། མཆོག་གསུམ་བདེན་པའི་མཚོན་ནི་གཅོད་གྱུར་ཅིག། ཡ། ད་དེ་རིང་དེ་ཐུགས་རྗེ་ཆེན་པོའི་ཨ་ནི་དབང་ཆེན་གྲུབ་ནས། ཨ་ནི་ད་ག་རྣམ་པར་རྒྱལ་བ་ཕན་བདེ་ལེགས་བཤད་གླིང་དང་། ཨ་ནི་ད་ག་སོག་པོའི་ད་ཡུལ་ཁག་བྱས་ནས་ཨ་ནི་དེར་དེ་བརྟན་བཞུགས་འདུག་གནང་བ་རེད། ཨ་ནི་སོག་པོ་ཁ་ཤས་དེར་ཆེད་མངགས་ཨ་ནི་སོག་ཡུལ་ནས་ཚུར་སླེབས་འདུག་ག། ཨ་ནི་རིན་པོ་ཆེ་རང་གིས་ད་ཡུལ་སྡེ་རུ་འདི་གི་ཁོ་ཚོ་འགོ་ཁྲིད་རུ་ག་རུ་བྱེད་དེར་འདིར་སླེབས་ཤག་ང་དེ་གི་ཐུགས་རྗེ་ཐུགས་བྱུང་། ད་དེར་ཁྱེད་རང་ཚང་མ་ལོག་གི་ངོས་ནས་ཅིག་དད་པ་དང་དམ་ཚིག་གཡོ་བ་མེད་པའི་སྒོ་ནས་འདུག་བརྟན་བཞུགས་གནང་བ་རེད། ཨ་ནི་ད་ཡོད་བསྡད་པའི་དད་པ་དང་དམ་ཚིག་གཡོ་བ་མེད་པ་འདི་མི་རབས་གཅིག་གི་ནང་ལ་གསར་པ་ཆགས་པ་མ་རེད། ད་མི་རབས་མང་པོའི་ནང་ལ་དེ་འདྲས་ཀྱི་ད་དད་པ་དང་དམ་ཚིག་ཅིག་རིམ་པས་རིམ་པས་ཀྱི་ཡར་ཆགས་བྱས། གང་ལྟར་དད་པ་དང་དམ་ཚིག་མི་རབས་མང་པོའི་རིང་ལ་མར་འདུག་འཁྱེར་བསྡད་པ་ཞིག་རེད་འདུག་ག། བྱས་ཙང་ཨ་ནི་ཁྱེད་རང་ཚོ་དེ་ཡེ་དེ་གི་ལྷག་བསམ་རྣམ་པར་དག་པའི་སྒོ་ནས་ཨ་ནི་འདུག་བརྟན་བཞུགས་གནང་བྱས་རེད། ཅིག་ཚང་མས་ཅིག་ཁ་ཞེ་གཉིས་མེད་པའི་རྒྱབ་མདུན་ངོ་ལྐོག་མེད་པ་དེ་འདྲ་ཅིག་ཐོག་ནས་ད་མི་བརྟན་བཞུགས་སྨོན་ལམ་གནང་ཡིན་དུས་ཙང་ནས་ཨ་ནི་གནས་ཀྱི་ཁྱད་པར་དང་ཨ་ནི་དགེ་འདུན་འདུས་པ་རྒྱ་མཚོ་ཆེ་ཆེ་འདུག་སེ་ཡོད་པ་ཡིན་དུས་ཁོ་དེའི་ཚོད་ཀྱི་ནུས་པ་ཅིག་ཏན་ཏན་ཡོང་གི་རེད། བྱས་ཙང་ཀ་ཨ་ནི་ཁྱེད་རང་ཚང་མ་ལོག་གི་དེ་བའི་དཀའ་ལས་རྒྱབ་བྱས་ཁྱེད་རང་དེ་ཡོང་ཨེ་འདིར་དེ་ད་ངེད་ལ་སྤྱི་ཆོས་འདི་དེ་མཇུག་ཏུ་དགེ་བའི་བཟོ་ཆགས་བསྡད་ཡོད་རེད། མཇུག་ཏུ་དགེ་བ་ཨེ་ཁྱེད་རང་ཚང་མ་ལོག་དེར་དེ་བརྟན་བཞུགས་གནང་བྱས་ཐུགས་རྗེ་ཆེ་ཞུ་གི་ཡིན། ད་ཁྱེད་རང་ཚོ་དེ་རིང་ད་ཐུགས་རྗེ་ཆེན་པོའི་དབང་ཁ་སང་སྟ་གོན་བྱས། དེ་རིང་དངོས་གཞི་བྱས། ཁ་སང་སེམས་བསྐྱེད་བྱས། དེའི་ཆོས་སྐལ་ད་ཕལ་ཆེར་ཆ་ཚང་རུ་བྱུང་ཡོད་རེད། ཁྱེད་རང་ཚོ་བྲེལ་བ་ཡོད་མཁན་ཚོ་ད་སོ་སོ་སོའི་རང་གནས་ལ་ཡ་ཨ་ནི་ཕར་ཕྱོགས་དང་མཚམས་སུ་ད་ཕར་ཕྱིན་བཞག་ན་བློ་བདེ་པོ་བྱེད་རྒྱུ་ཨ། ཤེས་སོང་ཨ། ཨ་ནི་དེ་སྐད་ཆ་བྱུང་བ་ནང་བཞིན་གྱི་ཅིག་སེམས་པ་བཟང་པོ་བྱེད་ཡ་ད་ཨ་ནི་ཏོག་ཙམ་བསམ་ཐུབ་ན་ཅིག་སངས་རྒྱས་པའི་ཐུན་མོང་མ་ཡིན་པའི་ད་འགྲོ་སྟངས་རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་དེ་ཏོག་ཙམ་ད་བསམ་བློ་བཏང་ཐུབ་ཡ་བྱུང་ན་ཞེ་དྲག་ཡག་པོ་ཡོང་གི་རེད། ཨ་ནི་དེའི་ཐོག་ནས་མ་ཎི་ཡག་པོ་བགྲངས། ཤེས་སོང་ང་། འདུག་སེ་ཡིན། ཡང་ན་ཞེ་ནས་མ་ཁྱེད་རང་ཚོ་བཞུགས་བཞུགས་མཁན་ཚོ་ཡང་ཡང་བསྐྱར་ང་ཚོ་ཡང་སྐད་ཆ་བཤད་ཡོང་གི་རེད། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།